ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་སྟེ། ཆོས་ལུགས་མཐུན་ལམ་གོང་འཕེལ་གྱི་སྐོར་ལ་ནམ་རྒྱུན་ཤ་སི་ཏྲི་ལགས་ཀྱིས་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་གི་ཡིན། སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ད་རིང་འདི་ནིའུ་ཡོག་ལ་ཡ་འདུག་བྱས་ཅིག་ཕྱག་དེབ་ད་ཅིག་ངོ་སྤྲོད་གནང་ཡས་དང་འབྲེལ་བའི་གི་དེ་ཆིབས་བསྒྱུར་གནང་བའི་ད་ཅིག་དུས་ཚོད་བྲེལ་ལིང་ཐུགས་བྲེལ་ཆེན་པོ་འདིའི་སྐབས་དེ་ལ་ཡ་ང་ཚོ་འདུག་བྱས་ཀུན་གླེང་ལ་ཡ་ཆིབས་བསྒྱུར་གནང་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་གསུམ་གྱི་ནང་ནས་ཨ་ནི་ཅིག་ཆོས་ལུགས་མཐུན་ལམ་དང་ཨ་ནི་ཚན་རིག་པ་འབྲེལ་བ་གནང་ཡས་ལ་སོགས་པ་དེ་འདྲའི་སྐོར་ལ་ཡ་ཨ་ནི་ཅིག་གླེང་མོལ་ཞུ་ཡས་ཀྱི་ཆེད་དུ་དེ་འདུག་བྱས་ཆིབས་བསྒྱུར་གནང་བ་དེ་ལ་ཐོག་མ་ངས་འཚམས་འདྲི་དང་ཨ་ནི་དགའ་བསུ་ཞུ་གི་ཡིན། ཐུགས་རྗེ་གནང་། ད་ལན་འདི་ང་ནིའུ་ཡོག་ཡོང་སླེབས་པ་དང་ཆབས་ཅིག་ལ་ཡ་དུས་ཚོད་སྟབས་འགྲིག་བྱས་ཡག་པོ་ཞིག་བྱུང་སོང་། འདི་ཀུན་གླེང་གི་ཐོག་ནས་ང་དེ་ཁྱུག་ཙམ་ཅིག་ཡོང་རོགས་བྱས་ཅེས་གསུངས་པ་དེ་དགའ་པོ་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་ནང་ནས་ད་ད་ལྟ་ཆོས་ལུགས་ནང་ཁུལ་མཐུན་ལམ་གོང་འཕེལ་གྱི་ད་དགོངས་བཞེད་དེ་ད་ཅིག་ཕ་ལམ་དཔེར་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་མང་པོའི་ནང་ལ་ཡ་ད་ཅིག་གི་འདི་ད་ག་སོག་རེད། དགོངས་བཞེད་ནང་ནས་ད་གལ་ཆེ་ཤོས་ཅིག་ལ་ཡ་འདུག་ཅེས་ངོས་འཛིན་གནང་གི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དེ་འདྲའི་གི་ཆོས་ལུགས་ནང་ཁུལ་མཐུན་ལམ་གོང་འཕེལ་ཡོང་ཡས་ཀྱི་གནད་འགག་དེ་ད་ཅིག་གི་ཐོག་མར་དགོངས་པ་ལ་ཡ་འདུག་ཅེས་འཁོར་གནང་ཡས་ད་དེ་འདྲའི་ཡོང་དེ་འདྲའི་ཅིག་དགོངས་བཞེད་གནང་དགོས་ཡས་ཀྱི་ཅིག་རྒྱུ་མཚན་འདྲ་པོ་ཅིག་ཐོག་མར་དགོངས་པ་ལ་ག་འདྲ་འདྲ་པོ་ཅིག་བྱུང་ཡོད་པ་ཡིན་ན། ད་ལྟ་སྐུ་མདུན་ནས་ད་ལྟ་ཐུགས་བསྐྱེད་དམ་བཅའ་གསུམ་ཞེས་བྱས་རྣམ་རྒྱལ་ལགས་དེ་ངོ་སྤྲོད་གནང་སོང་། དེ་ནང་ལོགས་ལ་གཅིག་དེ་ད་འཛམ་བུ་གླིང་ནང་ལོགས་ལ་ཡ་ག་ས་ག་ལ་ཡ་ལོ་རྒྱུས་ཀྱི་ཐོག་ནས་ཆོས་བརྒྱུད་ཆེ་ཁག་མང་པོ་ཞིག་ཡོད་རེད་བ། ཆོས་བརྒྱུད་ཆེ་ཁག་འདི་གི་དེ་གི་ད་ཅིག་འདས་པའི་ལོ་ག་ད་སྟོང་ཕྲག་བརྒལ་བའི་ནང་ལོགས་ལ་ཡ་འགྲོ་བ་མིའི་རིགས་མང་པོ་ཅིག་གི་ག་ད་ཅིག་འདོད་དོན་བསྐངས་པ་དང་ཨ་ནི་སེམས་གསོ་སྟེར་བ་དང་ཨ་ནི་ཡང་ཅིག་འདི་ཕྱི་གཉིས་ཀྱི་བླང་དོར་གྱི་ལམ་སྟོན་བྱས་པ་དང་དེ་འདྲའི་གི་ད་ཅིག་གནས་ཚུལ་མང་པོ་ཅིག་ཁོ་བདེན་པའི་གནས་ཚུལ་ཆགས་ཀྱི་ཡོད་རེད་བ། ཆགས་ཀྱི་ཡོད་རེད་དེ་ཡིན་ནའི་ད་ཆོས་ལུགས་ཐ་དད་པ་ཡི་གནས་ཚུལ་དེའི་འོག་ནས་སྐབས་འགའ་ཤས་ལ་ཡ་ཡང་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་ལུགས་ཐ་དད་པའི་དབང་གིས་ཡང་མི་མཐུན་པ་ཡོང་ཡ་དང་དེ་འདྲའི་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཡིན་ཙང་འདི་ཚོ་སྐུ་མདུན་ནས་ཐུགས་དགོངས་བཞེས་བྱས། ཨ་ནི་གང་ལྟར་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ནང་ལོགས་ལ་ཡང་གཅིག་དེ་ད་ཆོས་ལུགས་འཛམ་བུ་གླིང་འདིའི་ས་སྟེང་འདིའི་སྒང་ལ་ཡོད་པའི་ཆོས་བརྒྱུད་ཆེ་ཁག་དེ་གྱད་དེ་གྱད་ཨ་ནི་རྗེས་འཇུག་ཚོ་ཐུགས་མཐུན་དམ་ཚིག་གཙང་མ་ཡོང་ཡ་དེ་དང་། ཨ་ནི་གཅིག་གིས་གཅིག་ལ་ཡང་ད་ཐུགས་མཐུན་པ་ཙམ་དུ་མ་ཟད་པའི་གཅིག་གིས་གཅིག་ལ་ཡང་གང་ལྟར་ཅིག་མོས་གུས་དང་དག་སྣང་ཡོང་ཡ་དེ་སྐུ་མདུན་ནས་ཐུགས་བསྐྱེད་ཆེན་པོ་ཅིག་གནང་། ཨ་ནི་མཛད་པའི་ནང་ལ་ཆ་བཞག་པ་ཡིན་ན་དེ་གལ་ཆེ་ཆགས་ཀྱི་ཡོད་རེད། ད་ཐོག་མར་བྱུང་རྐྱེན་དེ་སྐོར་དེ། ཐོག་མར་ངའི་བསམ་ཚུལ་ལ་ཡ་ད་ལྟ་1960་གི་དེ་བ་ད་ལྟ་ཁེ་ཐོ་ལིག་ཨ་རིའི་ཁེ་ཐོ་ལིག་གི་གྲྭ་པ་ཐོ་མཱས་མར་ཊིན་ཟེར་ཁོ་རང་སྙན་གྲགས་ཆེན་པོ་ཞེ་དྲག་རེད། ཁོ་རང་རྡ་རམ་ས་ལ་བཅར། ཁོ་རང་ནང་ཆོས་ཀྱི་ལྟ་གྲུབ་ལ་དོ་སྣང་བྱས། ཨ་ནི་སྐུ་མདུན་གཟིམ་ཆུང་ལ་བཅར་བྱས་ཉི་མ་ཁ་ཤས་རིང་ག་བགྲོ་གླེང་གནང་བཞག་པ་ཅིག་ད་ལྟ་Asia Journal་ཞེས་བྱས་སྐད་གྲགས་ཆེན་པོ་ཞེ་དྲག་རེད། འདིའི་གི་ངས་སྔོན་མ་ག་ད་དགོན་པར་བསྡད་པའི་སྐབས་དེ་ལོ་ཆུང་ཆུང་སྐབས་ལ་ངས་Asia Journal་དེ་ངས་མཇལ་མྱོང་། དེ་དུས་ད་ལྟ་སྐུ་མདུན་དང་ད་སྐུ་མདུན་དེ་དུས་དགུང་ལོ་ཞེ་དྲག་ཆུང་ཆུང་རེད་བ། 30་ནང་དུ་བ་རེད། སྐུ་མདུན་དང་ད་འདི་ཐོ་མཱས་མར་ཊིན་ལྷན་རྒྱས་ཀྱི་སྐུ་པར་ཅིག་ད་ཡོད་རེད། དེ་ངས་དེ་དུས་ཐོག་མར་ཆོས་བརྒྱུད་གཞན་དག་ལ་ཡང་ཐུགས་སྣང་དམིགས་བསལ་གཏིང་ཟབ་པོ་གནང་ཡ་དེ་དུས་འགོ་བཙུགས་པ་ཡིན་གྱི་རེད་བསམ་སོང་སྟེ། ད་ལྟ་སྐུ་མདུན་ད་ལྟ་ཕྱག་དེབ་ཅིག་བྲིས་གནང་བ་རེད་བ། ད་2010་ལ་ཐོན་པ་རེད། ད་ཅིག་འདས་པའི་ལོ་50་ང་གྲངས་རིང་ག་ལ་ཡ་འཛམ་བུ་གླིང་གི་ཆོས་བརྒྱུད་ཆེ་ཁག་ཚོ་ལ་སྐུ་མདུན་དགོངས་པ་བཞེས་སྟངས་དང་མཐུན་སྒྲིལ་གནང་སྟངས་ཚོ་སྐོར་དེ་ལོ་རྒྱུས་དེ་མ་སྐུ་མདུན་ད་ཕྱག་དེབ་བཏོན་ཡོང་བའི་མཛད། ད་ཕྱག་དེབ་དེ་ཕྱག་རོགས་ཞུས་པའི་སྐབས་དེ་ངས་ཐོག་མར་དབུ་བཙུགས་ཡ་དེ་60་ནང་དུ་བ་ཡིན་ཤག་ཤག་བྱས་པ་འདི་སྐུ་མདུན་ནས་དེ་མ་རེད། 56་ལོ་ལ་ང་རྒྱ་གར་ཐོག་མར་ཕྱིན་པའི་སྐབས་དེ་དུས་ནས་ཨ་ནི་བསམ་བློ་བཏང་ཡ་བསམ་བློ་འཁོར་ཡ་རུ་འདུག་འགོ་བཙུགས་སོང་། ག་རེ་ཟེར་ན་དེ་སྔ་བོད་ལ་ཡ་ད་ཅིག་ནང་ཆོས་ད་བོན་ཆོས་བརྒྱུད་གཞན་དག་བརྩིས་པ་ནི་བོན་པོ་ཙམ་མ་གཏོགས་གཞན་ད་ཅིག་ད་ལྷ་ས་ལ་ཡ་ཁ་ཤས་ཁ་ཤས་ཡོད་རེད་བ། མང་པོ་རང་ཡོད་མ་རེད། ད་རྒྱལ་མཆོག་ལྔ་པའི་སྐུ་དུས་ནས་གཞིས་ཆགས་བཞག་པ་ཞིག་ཁ་ཤས་ཡོད་རེད་མ་གཏོགས་གཞན་བོད་ཀྱི་ས་སྟེང་ཡོངས་རྫོགས་ད་ནང་ཆོས་ཀྱི་ས་དང་རྡོ་དག་ཡིན་ཙང་ཨ་ནི་ཅིག་ཕྱི་རོལ་པ་དང་ཅིག་མུ་སྟེགས་པ་དེ་ཚོའི་གི་ད་ལྟ་བའི་རྣམ་གཞག་དེ་ཚོ་བཤད་པའི་སྐབས་ལ་ང་རང་ཚོ་གཞུང་ནང་ལོགས་ལ་བཤད་བྱས། གཞུང་ནང་ལོགས་ལ་ཡང་ད་ཅིག་གཅེར་བུ་བ་དང་ཨ་ནི་གྲངས་ཅན་པ་དང་རྒྱང་འཕེན་པ་དང་ཨ་ནི་བྱེ་བྲག་པ་དང་རིགས་པ་ཅན་པའི་འདོད་ཚུལ་དང་ལྟ་གྲུབ་དེ་གྱད་དེ་གཞུང་ནང་ལ་གཏན་འབེབས་བྱས། དེ་ལ་ཡང་ཨ་ནི་རིགས་པ་བཏང་རྟགས་གསལ་བཏང་བྱས་དགག་བྱས། ད་དེ་ཚོ་ང་རང་ཚོ་བོད་ཀྱི་ ཅིག་ཆོས་བརྒྱུད་ཆེ་ཁག་གི་གྲུབ་མཐའ་སློབ་སྦྱོང་སྦྱང་སའི་སྡེ་ཚན་ཚང་མ་ལ་ཡོད་རེད་བ། ད་འདི་ཚོའི་ཐོག་ནས་ཐུགས་རྒྱུས་བྱུང་བ་མ་གཏོགས། དཔེར་ན་ཧིན་དུ་ཡིན་ན་ཧིན་དུ་ཆོས་བྱེད་པ་དངོས་སུ་ཨ་ནི་མི་དང་མི་ཐུག་བྱས་བཀའ་མོལ་གནང་ཡ་དང་། ཁོ་ཚོ་ཉམས་ལེན་བྱེད་མཁན་ཅིག་བསམ་ཚུལ་ག་རེ་ཡིན་མ་ཡིན་དང་། ཁོ་ཚོའི་རྟོགས་པའི་ཚད་ག་རེ་ཡིན་མིན་དེ་དངོས་སུ་ཉམས་མྱོང་གི་ཐོག་ནས་འབྲེལ་བ་བྱུང་མེད་པ་ཡིན་ཙང་། རྒྱ་གར་56་ལོ་ལ་གནས་གཟིགས་ཆིབས་བསྒྱུར་གནང་པའི་སྐབས་དེ་ད་དེ་དུས་ད་ལྟ་བཅོམ་ལྡན་འདས་དགོངས་པ་རྫོགས་ནས་མྱ་ངན་ལས་འདས་བྱས་2500་འཁོར་བའི་དུས་ཆེན་སྲུང་བརྩི་བྱས་པའི་སྐབས་དེ་སྐུ་མདུན་གདན་འདྲེན་ཞུས། དེ་དང་མཉམ་པོ་ལ་ཡང་གནས་གཟིགས་ཆིབས་བསྒྱུར་གནང་པ་ཡིན་ཙང་། དེ་དུས་ཨ་ནི་སྐུ་མདུན་གྱིས་ད་ལྟ་ཇེ་ཨིན་གྱི་བླ་མ། ད་ལྟ་འདི་ད་ལྟ་ཧའེ་དར་བཱད་ད་ལྟ་འདི་གེ་སི་ཊི་ཧའུ་སི་བཞུགས་པའི་སྐབས་དེ་བཀའ་མོལ་བྱུང་། དེ་ནས་ཧིན་དུ་གི་ཆོས་བྱེད་པ་དེ་འདྲ་བཀའ་མོལ་བྱུང་བྱས། ཨ་ནི་དངོས་གནས་དྲང་གནས་ད་ནི་ཅིག་དེ་སྔ་ང་རང་ཚོའི་གཅེར་བུ་པ་དང་། ད་གཅེར་བུ་པ་ཟེར་ན་ཇེན་རེད་བ། གཅེར་བུ་པ་དང་ཨ་ནི་ཧིན་དུ་གི་ད་འདི་གི་དེ་ང་རང་ཚོ་ནང་པའི་གཞུང་ནས་དགག་པ་རྒྱག་ཡ་ཙམ་མ་གཏོགས། ཁོ་རང་ཚོས་ཅིག་ཉམས་ལེན་པ་རང་གི་བསམ་བློ་བཏང་སྟངས་དང་ཉམས་ལེན་གྱི་བྱེད་སྟངས་ག་རེ་ཡིན་མིན་དེ་སྐོར་དེ་ཞེ་དྲག་རྒྱུས་མེད་དུས། འདི་སྐུ་མདུན་ནས་ཐུགས་སྣང་ཞེ་པོ་ཅིག་བྱུང་གསུངས་འདུག་བྱུང་། ཨ་ནི་བཀའ་མོལ་བྱུང་། འདི་འདྲ་བྱུང་བའི་སྐབས་ལ་ཡང་ཨ་ནི་དངོས་གནས་དྲང་གནས་གང་ལྟར་ཅིག་ལྟ་བའི་ཆ་ལ་ཡང་ནང་པ་དང་ཕྱི་པ་ཟེར་བྱས་ད་དེ་སྔ་ནས་རྩོད་པ་རྩོད་བསྡད་ཀྱི་ཡོད་རེད། གཅིག་གིས་གཅིག་ལ་རྟགས་གསལ་བཏང་། ད་ནང་པས་ཕར་བཀག་ཕྱི་རོལ་པས་ཚུར་བཀག་བཞག་པ། ད་ཅིག་དེ་འདྲའི་གི་ཐོག་ནས་ནང་པ་དང་ཕྱི་རོལ་པ་གཉིས་ཀྱི་ལྟ་གྲུབ་ཞེ་པོ་ཡར་རྒྱས་ཕྱིན་པ་དེ་ད་ལོ་རྒྱུས་ཀྱི་ཐོག་ནས་ཤེས་པ་རེད། ཡིན་ནའི་གང་ལྟར་ཅིག་ཕྱི་རོལ་པ་མི་གསོན་པ་ཐུག་བྱས་ཨ་ནི་ཁོ་རང་ཚོའི་ཉམས་ལེན་བྱེད་སྟངས་དང་ཏིང་ངེ་འཛིན་སྒོམ་སྟངས་དང་ཨ་ནི་བློ་སྦྱང་སྟངས་དང་འདི་ཚོ་འདྲ་དེ་གསན་པའི་སྐབས་དེ་ཞེ་པོ་ཅིག་ཐུགས་སྣང་གང་ལྟར་འཕྲོག་པ་བྱུང་སོང་གསུང་གི་འདུག་དེ་ནས་ཨ་ནི་གཞི་ནས་གང་ལྟར་ཆོས་བརྒྱུད་ཆེ་ཁག་ཐ་དད་པ་དེ་གའི་དེ་གའི་རྣམ་གཞག་ལ་ཡང་དེ་ཐུགས་སྣང་གནང་ཡ་དང་འདི་ཚོ་འདྲ་དེ་ཨ་ནི་གསན་བསམ་གནང་ཡ་འདི་ཚོ་འདྲ་དེ་56་ནས་འགོ་བཙུགས་གནང་ཤག་དེ་ནས་ཏུ་ཅི་མ་ལ་ད་ཁོང་ཚོ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་ཆོས་ལུགས་མཐུན་ལམ་གོང་འཕེལ་སྐོར་ལ་ཡ་ད་ཕྱག་དེབ་ད་ལྟ་འདི་འདུག་ཅེས་ལྗགས་རྩོམ་གནང་ཡོད་རེད། ཕྱག་དེབ་འདི་ལྗགས་རྩོམ་གནང་བའི་སྐབས་ལ་ཏུ་ཅི་མ་ལགས་ཀྱིས་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་ཕྱག་རོགས་ཞུ་ཡ་དེ་གའི་དེ་འདུག་གནང་ཤག་ཕྱག་དེབ་འདིའི་ནང་ལ་ཡ་ད་ཅིག་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་ཆོས་ལུགས་མ་འདྲ་བ་མང་པོ་ཅིག་ཡོད་པ་དེ་གའི་དེ་མཐུན་ལམ་གོང་འཕེལ་བྱུང་བ་ཡིན་ན་དེའི་གི་ད་འཇིག་རྟེན་ཁྱོན་ཡོངས་ལ་ཡ་ད་ཅིག་ཕན་བདེ་སྒྲུབ་ཡ་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ད་ཅིག་སྙིང་བསྡུས་ཅིག་རྡོག་རྡོག་ཅིག་གི་ཕར་གསུངས་པ་ཡིན་ན་དེ་ནང་ལ་ག་རེ་གཙོ་བོར་ག་རེ་ཅིག་བཀའ་གནང་ཡོད་ན། ད་ལྟ་འདི་ནང་ལོགས་ལ་ད་ཅིག་བརྗོད་དོན་སྙིང་དོན་ཡོད་ན་མེད་ན་ཅིག་ག་རེ་རེད་ཟེར་ལབ་པ་ཡིན་ན། ད་སྐུ་མདུན་གྱིས་ག་རེ་བཀའ་གནང་དགོས་རེད་ཟེར་ན། ད་སྐུ་མདུན་ད་མ་གཞི་ད་ང་རང་ཚོ་ཚང་མས་ད་སྐུ་མདུན་དགོངས་པ་བཞེས་སྟངས་དང་ཨ་ནི་ཅིག་ག་ད་འགྲོ་བ་མིའི་སྤྱིའི་བདེ་དོན་ལ་དགོངས་པ་བཞེས་སྟངས་དང་ཕྱག་ལས་གནང་སྟངས་འདི་གྱད་ད་ང་ཚོ་ཚང་མ་ད་རྒྱུས་ཡོད་རེད་བ། ཡོད་པ་ད་སྐུ་མདུན་ག་དུས་ནས་ད་འཛམ་བུ་གླིང་མ་གཞི་ནང་ལོགས་ལ་ཡ་ཞི་བདེའི་དེད་དཔོན་ཟེར་བྱས་ང་རང་ཚོ་བོད་པ་ཙམ་མ་ཡིན་པ་ད་སྐུ་མདུན་ལ་ཡ་དད་མོས་ཡོད་དེ་ཉིད་ད་མི་ས་ཡ་མང་པོ་ཡོད་རེད། ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ་སྐུ་མདུན་ལ་དམིགས་བསལ་གྱི་ཅིག་གི་ཆོས་པ་ཡིན་པའི་ཆ་ནས་མ་རེད། སྐུ་མདུན་ལ་དམིགས་བསལ་གྱི་འཛམ་བུ་གླིང་ཞི་བདེའི་དབུ་ཁྲིད་དང་ཁོར་ཡུག་སྲུང་སྐྱོབ་དང་འདི་ཚོའི་ཐོག་ལ་སྔ་ས་སྔ་ས་ནས་གང་ལྟར་ཅིག་ཐུགས་ཁུར་གནང་མཁན་ཅིག་གི་འཛམ་བུ་གླིང་གི་ད་གང་ལྟར་དབུ་ཁྲིད་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། དཔེར་ན་ཆ་བཞག་པ་ན་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཡ་འགོ་ཚུགས་ནས་ལོ་མང་པོ་འགྲོ་གི་ཡོད་རེད་དེ། ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་སྐབས་ལ་ཡ་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་མིང་འདོན་བྱས་བྱས་ཨ་ནི་ཆེ་བསྟོད་ཕུལ་ས་དེ་དང་པོ་དེ་སྐུ་མདུན་ཆགས་བསྡད་ཡོད། དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ནས་ཅིག་འཛམ་བུ་གླིང་སྤྱིའི་བདེ་དོན་ལ་ཡ་སེམས་ཁུར་ཏོག་ཙམ་བཏང་ཐུབ་མཁན་ཅིག་གི་མི་ཤེས་ཡོན་ཅན་ད་ལྷག་པར་དུ་ནུབ་ཕྱོགས་ནང་ལོགས་མང་པོ་ཡིན་ཙང་དེ་ཚོའི་ཐོག་ནས་སྐུ་མདུན་ལ་དམིགས་བསལ་གྱི་ཆེ་བསྟོད་ཞུ་གི་ཡོད་རེད། བརྩི་བཀུར་ཞུ་གི་ཡོད་རེད། ད་དེ་འདྲ་ཡིན་ཙང་ད་སྐུ་མདུན་གྱིས་ག་རེ་བཀའ་གནང་གི་ཡོད་རེད་ཟེར་ལབ་ན། ད་ཆོས་བརྒྱུད་ཆེ་ཁག་འདི་གའི་དེ་འདས་པའི་ལོ་སྟོང་ཕྲག་ཁ་ཤས་ཅིག་ནས་ཡོད། ད་ང་རང་ཚོ་འཛམ་བུ་གླིང་ཆགས་བསྡད་ཡོད་རེད། མ་འོངས་པ་ཡིན་ནའི་གང་ལྟར་ཆོས་བརྒྱུད་འདི་གའི་དེ་མུ་མཐུད་ནས་གནས་ཀྱི་རེད། འདས་པའི་ཆ་ལ་ས་ཡ་མང་པོ་ལ་ཡ་ཏན་ཏན་ཨ་ནི་བླང་དོར་གྱི་ལམ་སྟོན་བྱས། གང་ལྟར་ཅིག་རེ་བ་བྱ་སའི་གི་བློ་བཞག་ས་གི་གཞི་རུ་ཅིག་སྟེར། སེམས་གང་ལྟར་སེམས་གསོ་བཏང་ཡས་ཀྱི་གཞི་རུ་ཅིག་སྟེར་ཡོད་རེད། མ་འོངས་པ་ཡིན་ནའི་གང་ལྟར་མི་ས་ཡ་མང་པོ་ལ་མུ་མཐུད་ནས་ད་ག་བྱེད་ཀྱི་རེད། ད་རེད་དེ་ཡིན་ནའི་ད་ཆོས་བརྒྱུད་ཐ་དད་པའི་ནང་ལོགས་ལ་ཡ་ལྟ་བ་ཐ་དད་པ་ཡོད་དུས་སྒང་ལ་སྐབས་འགའ་ཤས་ལ་ཡ་ཐ་དད་དེ་གས་དེ་ནི་འགལ་འདུ་ལ་མཐོང་བྱས་དེ་འདྲའི་གི་ཐོག་ནས་མི་མཐུན་པ་ཡོང་ཡས་ཀྱི་ཆ་རྐྱེན་འགྲོ་གི་རེད། ལྷག་པར་དུ་དེང་སང་གི་དུས་ཚོད་ལ་ད་གོ་ལ་གཅིག་གྱུར་བྱུང་བྱས། ད་ཅིག་ཁོར་ཡུག་དང་། ཁོར་ཡུག་གི་དཀའ་ངལ་གྱི་ཐོག་ནས་གོ་ལ་གཅིག་གྱུར་ཡིན་པའི་རྣམ་འགྱུར་ཤུགས་ཆེན་པོ་ཐོན་གྱི་ཡོད་རེད། ད་ཕན་ཚུན་རྒྱུ་འགྲུལ་གྱི་ཐོག་ནས་རེད་བ། ད་ཊུ་རི་སི་ཕར་ཚུར་ག་ས་ག་ལ་ད་མི་ཕན་ཚུན་འགྲོ་བསྡད་ཀྱི་ཡོད་རེད། དེང་སང་ཆ་བཞག་པ་ཡིན་ན་རྒྱ་ནག་དཔལ་འབྱོར་ཡར་རྒྱས་ཕྱིན་པ་ཡིན་ཙང་རྒྱ་ནག་གི་ཊུ་རི་སི་ད་ག་ད་ཨ་རི་ནང་དུ་བ་མང་པོ་ཡོང་གི་འདུག་བ། ད་དེ་འདྲའི་གི་ཐོག་ནས་མི་ཕན་ཚུན་རྒྱུ་འགྲུལ་གྱི་ཐོག་ནས་གོ་ལ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་འཕྲུལ་ཆས་ཐོག་ནས་ད་ག་འདྲ་ཅིག་ཀོམ་པིའུ་ཊར་དང་འབྲེལ་བ་ཡོད་པའི་འཕྲུལ་ཆས་ཐོག་ནས་ཨ་ནི་གཅིག་ལ་བྱུང་བའི་གནས་ཚུལ་དེ་ལམ་སང་སེ་ཀན་ཁ་ཤས་ནང་ལོགས་ལ་ཡང་འཛམ་གླིང་གཞན་དག་ཅིག་ལ་ཡང་སླེབས་ཐུབ་ཡ་དེ་འདྲའི་ཅིག་གི་ ནང་ལོགས་ལ་ཡ་ད་ག་ད་ཅིག་དེ་ཆོས་ལུགས་དང་མི་རིགས་དང་སྐད་ཡིག་དང་དེ་འདྲ་ཐ་དད་པའི་གནས་ཚུལ་ཡོད་ཀྱི་ཡོད་ཀྱི་ལ་ཡ་གོ་ལ་གཅིག་གྱུར་ཆགས་ཡོང་དུས་ག་ལ་ཐ་དད་ཀྱི་རྣམ་པ་དེ་མངོན་གསལ་དོད་པོ་ཞེ་པོ་ཆགས་ཀྱི་ཡོད་དུས་ག་ལ་ད་དེ་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་ཐ་དད་ཀྱི་ལྟ་བ་དེ་ཡང་མིའི་ཅིག་ཨིན་ཇི་སྐད་ཆ་དང་མ་སོང་ནས་མྱོང་ཚོར་དང་ཨི་མོ་ཤན་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ག་ལ་ཨ་ནི་ཆོས་ལུགས་ཀྱི་ཐོག་ལ་ཕོག་རྐྱེན་བྱུང་བས་ན་ཕོག་ཡས་དེ་སྣ་ཁ་ཡོང་ཡ་དང་དེ་འདྲས་ཀྱི་ཐོག་ནས་ཡང་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་དུས་ག་ལ་ད་གོ་ལ་གཅིག་གྱུར་ཇི་ཙམ་གཅིག་གྱུར་འགྲོ་བས་ན་དེའི་ཚོད་ཀྱི་ཐ་དད་ཀྱི་རྣམ་པ་དེ་མངོན་གསལ་དོད་པོ་འགྲོ་གི་ཡོད་དུས་ག་ལ་ད་ཐ་དད་དེ། འགལ་ཟླ་ལ་མ་འགྲོ་བ་བྱས་བྱས། ཨ་ནི་གང་ལྟར་ཐ་དད་ངོས་འཛིན་ཡོད་གསལ་པོ་ཡོང་པའི་ཐོག་ལ་ཡ་ཨ་ནི་མཐུན་ལམ་ཡོང་ཡ་ཅིག་ད་དེ་ཏན་ཏན་གལ་ཆེན་པོ་ཆགས་ཀྱི་འདུག་ད་ཨིན་ཇི་སྐད་ཆ་དང་མ་སོང་ནས་peaceful coexistence ལབ་དགོས་རེད་བ། ད་གཅིག་གིས་གཅིག་ལ་ཞི་བདེའི་ཐོག་ནས་ཨ་ནི་ཕན་ཚུན་གང་ལྟར་ཅིག་ཁྱིམ་མཚེས་གང་ལྟར་ཁྱིམ་མཚེས་མཐུན་པོའི་ཐོག་ནས་བསྡད་ཐུབ་ཡ་གི་དེ་འདྲའི་ཅིག་གལ་ཆེན་པོ་རེད་ཤག་ད་སྐུ་མདུན་རྩ་བའི་དགོངས་བཞེད་ད་གཙོ་བོ་དེ་རེད་ཤག་ཨ་ནི་དེ་ད་དེ་དགོས་ཀྱི་འདུག་གསུངས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ད་དེ་ཨ་ནི་སྒྲུབ་ཐུབ་ཡ་གི་གཞི་ཅིག་ཡོད་པ་ཅིག་བཀའ་གནང་དགོས་དུས་ག་ལ་ད་དེ་ལ་ཡ་ཨ་ནི་སྐུ་མདུན་ཕྱག་དེབ་དེ་ནང་ལོགས་ལ་ཡ་ཆོས་ལུགས་ཐམས་ཅད་ཀྱི་ལྟ་བ་ཐ་དད་པ་མི་འདྲ་མང་པོ་ཡོད་ནས་ཨ་ནི་ཅིག་ཉིན་རེ་ཉིན་རེ་བླང་དོར་གྱི་བསླབ་བྱའི་སྒང་ལ་བབས་ཡོང་དུས་ག་ལ་ཨ་ནི་གང་ལྟར་ཅིག་སྲོག་མི་གཅོད་རྫུན་མི་སྨྲ། གང་ལྟར་ཨ་ནི་ཅིག་གང་ལྟར་ཅིག་མ་བྱིན་པ་ལེན་པ་མ་བྱས་ཟེར་བྱས་གང་ལྟར་ཉིན་རེ་ཉིན་རེ་གི་བླང་དོར་གྱི་བསླབ་བྱའི་སྒང་ལ་སླེབས་དུས་ག་ལ་ཞེ་པོ་ཅིག་མཐུན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་གལ་ཆེ་ཤོས་ཅིག་ལ་ཡ་ཨ་ནི་བླང་དོར་གྱི་གཞི་བཞག་ས་དེ་ཨ་ནི་གང་ལྟར་སྙིང་རྗེ་དང་གཞན་ལ་འཚེ་བ་མི་བྱེད། ད་དེ་དཔེ་གཞི་མ་ལ་ཡོད་པ་ད་གཅིག་གྱུར་ཆགས་ཀྱི་ཡོད་རེད། དཔེར་ན་ང་རང་ཚོའི་བཅོམ་ལྡན་འདས་ཀྱི་བཀའ་ནང་ལོགས་ལ་ཡ་དེ་ཚོམས་ཀྱི་ནང་ལ་ཡ་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཅེས་གསུང་གི་ཡོད་རེད། ཡེ་ཤུ་དང་ད་ནི་ཧིན་དུ་དང་ཁ་ཆེ་ཆོས་ལུགས་ནང་ལོགས་ལ་ཡ་Golden Rules ལབ་བྱས། ཨ་ནི་གསེར་གྱི་གང་ལྟར་ད་ཅིག་ཁྲིམས་ཟེར་བྱས། ད་གང་ལྟར་འདིའི་བརྗོད་བྱ་ད་ག་རང་རེད། སུ་སུ་ལ་ཡ་ཨ་ནི་སྡུག་བསྔལ་མི་གཞན་དག་ཅིག་གིས་སྡུག་པོ་བཏང་བས་ན་མི་བཟོད་པ་སྐྱེ་གི་ཡོད་པ་ནང་བཞིན་གཞན་དག་ལ་གཅིག་པ་རེད། དེ་ཡིན་ཙང་ནི་སོ་སོ་སྡུག་བསྔལ་འདོད་ཀྱི་མི་འདུག་ན་ནི་གཞན་ལ་སྡུག་བསྔལ་བྱེད་ཀྱི་ཡོད་མ་རེད། གནོད་པ་སྐྱེལ་གྱི་ཡོད་མ་རེད་ཟེར་དེ་Golden Rules ལབ་དུས་གང་ལྟར་དེ་གང་ལྟར་ཅིག་གཞན་གྱི་བདེ་སྡུག་ལ་ཡ་དོ་ཁུར་ཅིག་བྱས་པའི་ཐོག་ནས་ཨ་ནི་བླང་དོར་གྱི་གཞི་བསྟན་གྱི་ཡོད་དུས་ག་ལ་ད་སྐུ་མདུན་ད་ལྟ་འདི་ཕྱག་དེབ་དེ་ནང་ལོགས་ལ་ཡ་ད་གལ་ཆེ་ཤོས་ཅིག་ཨ་ནི་ཆོས་བརྒྱུད་ག་ས་ག་ནས་གསུང་རབ་ནས་ཚུར་ལུང་དྲངས་ནས་ད་ག་ད་སྙིང་རྗེ་འདི་བསླབ་བྱའི་སྙིང་པོ་ཡིན་པ་དང་ཨ་ནི་གཞན་ལ་ཡ་བརྩེ་བ་བྱས་དང་ཨ་ནི་གཞན་གྱི་བདེ་སྡུག་ལ་ཡ་དོ་ཁུར་བྱས་དེ་གི་ད་དོ་ཁུར་བྱེད་པའི་བློ་སྙིང་རྗེ་དེ་ཨ་ནི་རྩ་བ་ལ་བཞག་བྱས་ཨ་ནི་དེ་ནས་བླང་དོར་གྱི་ཉམས་ལེན་བྱེད་ཀྱི་ཡོད་པ་དེ་གཅིག་གྱུར་ཡོང་དུས་ག་ལ་ལྟ་བ་ཐ་དད་པ་དེ་གས་དེ་འགྲེལ་བཤད་རྒྱབ་སྟངས་ཁག་ཁག་རེད། དངོས་གཞི་ལག་ལེན་སྒང་སླེབས་ཡོང་དུས་ག་ལ་ད་ཅིག་ཐར་པ་དང་ཅིག་དཀོན་མཆོག་གི་གོ་འཕང་འགྲོ་བའི་དེ་ཚོ་ད་ཕུགས་ཐག་རིང་པོའི་སྐད་ཆ་རེད་བ། ད་དེ་ཚོ་ཐ་དད་ཡོད་རེད། དེ་ཡིན་ནའི་དངོས་གཞི་ཉིན་རེ་ཉིན་རེ་མི་བཟང་པོ་བྱེད་ཡ་གི་བསླབ་བྱའི་སྒང་སླེབས་ཡོང་དུས་ག་ལ་གཅིག་མཐུན་ཡོད་པ་ཡིན་ཙང་ཏན་ཏན་ཨ་ནི་ཆོས་ལུགས་ཐ་དད་པ་དེ་གས་དེ་ལྟ་བ་དང་ཨ་ནི་དེ་ག་འདྲ་ཅིག་ཆོ་ག་དང་དེ་འདྲས་ཀྱི་ཐོག་ཐ་དད་པ་ཡོད་ནའི་དངོས་གཞི་ཨ་ནི་ག་འདྲ་གཅིག་མཐུན་གྱི་གཞི་བརྟན་པོ་ཡོད་དུས་ག་ལ་ཨ་ནི་ཏན་ཏན་མཐུན་ལམ་སྤེལ་ཐུབ་ཀྱི་རེད་ཟེར་གྱི་ད་འདི་སྐུ་མདུན་དགོངས་པ་དེ་རེད། ཨ་ནི་ལྷག་པར་ད་ལྟ་སྐུ་མདུན་གྱི་ད་ཆོས་ལུགས་མཐུན་སྒྲིལ་ཐོག་ལ་དགོངས་པ་བཞེས་སྟངས་དང་ཕྱག་ལས་གནང་སྟངས་དང་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། འཛམ་བུ་གླིང་ཆོས་བརྒྱུད་ཀྱི་བླ་མ་མང་པོ་ཅིག་གིས་ང་ཚོ་མཐུན་པོ་དགོས་ཀྱི་འདུག་ང་ཚོ་མཐུན་པོ་དགོས་ཀྱི་འདུག་ཨ་ནི་གཅིག་གིས་གཅིག་ལ་ཡ་གནོད་པ་སྐྱེལ་རྒྱུ་ཡོད་མ་རེད་ཟེར་ལབ་བཞག་མ་གཏོགས། ཨ་ནི་འདི་འདྲའི་གཅིག་གི་སྒང་ལ་སྐད་ཆ་སྙན་པོ་ཅིག་སྒང་ལ་བཞག་བཞག་ཡོད་རེད་བ། ད་ཡང་ཤོག་ཁག་གཅིག་གིས་ད་སྐད་ཆ་སྙན་པོ་སྒང་ལ་མ་བཞག་པ་བྱས་བྱས་ཨ་ནི་ཆོས་ལུགས་ཚང་མ་ག་འདི་མཐར་ཐུག་ཡོང་དུས་ག་ལ་ཨ་ནི་བབས་ས་གཅིག་གི་སྒང་ལ་བབས་ཀྱི་ཡོད་རེད། ད་ནང་པས་ཐར་པ་ཟེར་ལབ་ཀྱི་རེད། ཨ་ནི་ཡེ་ཤུ་གི་དཀོན་མཆོག་གི་གོ་འཕང་ཟེར་ལབ་ཀྱི་རེད་ཟེར་བྱས་ཡང་རྡོག་རྡོག་གཅིག་སྒྲིལ་མཁན་ཅིག་ཡོད་རེད། ད་སྐུ་མདུན་དགོངས་པ་བཞེས་སྟངས་ནི་འདི་གཉིས་དེ་མ་རེད། སྐུ་མདུན་ག་རེ་བཀའ་གནང་དགོས་རེད་ཟེར་ན་ཆོས་ལུགས་ཐ་དད་པ་འདི་གས་དེ་ལྟ་བ་ཐ་དད་པ་དེ་ལྟ་བ་ཐ་དད་པ་རང་རེད། ཐ་དད་པ་འདི་གས་དེ་བཀབ་བྱས་སྦས་བྱས་བཞག་ནས་ཕན་ཡོད་མ་རེད། ཐ་དད་པ་འདི་གས་དེ་ནི་གང་ལྟར་འགལ་འདུ་ཡོང་ཡ་དང་གནོད་པ་ཡོང་ཡ་གི་ཚབ་ལ་ཡ་ཐ་དད་པ་ཡོད་པ་འདི་གས་ནི་ཆོས་ལུགས་ཐ་དད་པ་འདི་གས་དེ་ལ་ཡ་ཡིད་སྨོན་སྐྱེ་ཡ་གི་ནུས་པ་ཡོད་རེད། གང་ཡིན་ཟེར་ན་མིའི་ཁམས་དང་བསམ་པ་དང་མོས་པ་ཐ་དད་པ་མང་པོ་ཞེ་པོ་ཅིག་ཡོད་དུས་ག་ལ་ཆོས་ལུགས་ཐ་དད་པ་འདི་གས་དེ་གི་ཐབས་ལམ་ཐ་དད་པ་སྟོན་གྱི་ཡོད་དུས་ག་ལ་ཨ་ནི་མི་གཅིག་ལ་ཡ་ཕན་པའི་ཐབས་ལམ་དེ་གཞན་དག་ཅིག་ལ་ཕན་གྱི་ཡོད་མ་རེད། མི་རིགས་གཞན་དག་ཅིག་ལ་ཕན་པའི་ཐབས་ལམ་དེ་གཞན་དག་ཅིག་ལ་ཕན་གྱི་མེད་དུས་ག་ལ་ཨ་ནི་ཆོས་ལུགས་ཐ་དད་པ་མང་པོ་དེ་གི་ཐབས་ལམ་ཐ་དད་པ་མང་པོ་སྟོན་གྱི་ཡོད་དུས་ག་ལ་ཐ་དད་པ་དེ་གི་རྡོག་རྡོག་གཅིག་སྒྲིལ་དགོས་ཡ་ཡོད་མ་རེད། ཐ་དད་ཀྱི་རྣམ་གཞག་མང་པོ་ཡོད་རེད་དེ་ཡིན་ནའི་ཐ་དད་ཀྱི་རྣམ་གཞག་ཡོད་པ་ངོས་འཛིན་ཡོད་པའི་ཐོག་ནས་ཨ་ནི་མཐུན་སྒྲིལ་བྱེད་ཐུབ་ཀྱི་ཡོད་པ་ཞིག་རེད། ད་འདི་སྐུ་མདུན་གྱི་ཐུན་མོང་མ་ཡིན་པ་རེད་ལགས། དེ་ནས་ད་གིན་ཁོང་གསུངས་ནང་བཞིན་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་པ་ལ་ཡ་ད་ཆོས་ལུགས་མཐུན་ལམ་གོང་འཕེལ་ཡོང་ཡས་ཀྱི་ད་ཅིག་ཐུགས་བསྐྱེད་དེ་ཐོག་མ་ད་ཅིག་ཡོང་སྟངས་འདྲ་པོ་དེ་རྒྱ་གར་ལ་གནས་གཟིགས་ཆིབས་བསྒྱུར་གནང་བའི་སྐབས་ནས་བྱུང་རེད་གསུངས་སོང་། རྒྱ་གར་ནང་ལོགས་ལ་ཡ་དཔེར་ན་ད་ཅིག་གི་ཆོས་ལུགས་མ་འདྲ་མང་པོ་ཡོད་པ་དེ་གི་གཅིག་གིས་གཅིག་ལ་ཡ་ཅིག་གུས་བརྩི་ཡོང་ཡས་དང་། ལྷག་པར་དུ་ཆོས་ལུགས་དབུ་ཁྲིད་དེ་གི་དེ་སྡིངས་ཆ་གཅིག་སྒང་ལ་མཉམ་དུ་ཡོང་ཡས་དང་། ཨ་ནི་ཅིག་གི་བར་ལམ་ནས་རྒྱ་གར་ནང་ལ་ད་ཅིག་གི་ཆོས་ལུགས་ཚང་མ་མཉམ་འཛོམས་བྱས་ནས་ཅིག་གི་སྨོན་ལམ་གསོལ་འདེབས་གནང་ཡས་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་དེ་རིང་ཁ་སང་རྒྱ་ཆེན་པོ་ཞེ་པོ་དར་བསྡད་ཡོད་རེད་བ། དེ་གས་འདུག་བལྟས་དུས་ཙམ་ནས་ཕལ་ཆེར་དཔེར་ན་ཅིག་གི་ཟླ་ཉིན་ལྡི་ལི་ལ་ཡ་དེ་ཅིག་རྒྱ་གར་གྱི་ཆོས་ལུགས་ཆེན་པོ་ཚོའི་དབུ་ཁྲིད་འཛོམས་པའི་སྐབས་ལ་ཕྱི་ཟླ་9་པ་ནང་རང་ལ་ཁོ་རང་ཚོའི་གི་ཞལ་ལ་ཡ། རྒྱ་གར་ནང་གི་ཆོས་ལུགས་དབུ་ཁྲིད་དེ་གའི་གང་ག་ལ་སྡིངས་ཆ་གཅིག་སྒང་ལ་ཡ་ལྷན་ཅིག་ཏུ་འཛོམས་ཐུབ་ཡས་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་དང་ནུས་པ་ལ་བརྟེན་བྱུང་བ་རེད་ཅེས་དེ་འདྲས་གསུངས། བྱས་ཙང་དེ་གའི་གང་ག་ལོ་སྐྱབས་མགོན་རིན་པོ་ཆེ་གི་ད་ཆོས་ལུགས་མཐུན་ལམ་གྱི་ཐོག་ལ་ཡ་ད་ཅིག་གི་འདས་པའི་ལོ་50་དང་60་ཟམ་པ་ཟིན་རིང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། མཛད་པ་འཕྲིན་ལས་བསྐྱངས་པ་འདི་གི་ག་རེ་ཟེར་དགོས་རེད། ནུས་པ་ལ་བརྟེན་བྱུང་བ་ཅིག་ཏུ་ཡིན་པ་ལ་འདུག་སེ་ངོས་འཛིན་གནང་གི་ ཡོད། ལགས་རེད། ཡིན་ད་ཡིན། ལྷག་པར་དུ་ད་ལྟ་འདི་སྤྱི་བཏང་མ་གཞི་ད་འཛམ་བུ་གླིང་ནང་ལོགས་ལ་ཡ་སྙན་གྲགས་ཡོད་དེ་ཉིད་ཀྱི་བླ་མ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་སྐུ་མདུན་ལ་ཡ་ཐུན་མོང་མ་ཡིན་པའི་དམིགས་བསལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཐོག་མ་ནས་སྐུ་མདུན་གྱི་དགོངས་པ་བཞེས་སྟངས་དང་ཐུགས་བསྐྱེད་དེ་གང་ལྟར་ཅིག་སྤུས་གཙང་མ་ཞེ་པོ་ཅིག་ཡོད་རེད་བ། སྐུ་མདུན་གྱི་དགོངས་པ་བཞེས་སྟངས་དང་ཆོས་ལུགས་མཐུན་སྒྲིལ་གནང་ཕར་ཚུར་བཀའ་མོལ་གནང་ཅིག་བྱས་པའི་སྐབས་ལ་ཡ་སྐུ་མདུན་དགོངས་བཞེད་ལ་ད་ངས་མི་ག་ཚོད་ཅིག་ནང་པ་ལ་བསྒྱུར་ཐུབ་ན་བསམ། ནང་པ་སྤེལ་ཡ་དང་ནང་པའི་མི་འབོར་ཆེ་རུ་བཏང་ཡ་གི་འདིའི་གི་ཀུན་སློང་འདི་རྩ་ནས་གནང་གི་མེད་པ་ཡིན་ཙང་། ཨ་ནི་ཆོས་བརྒྱུད་གཞན་དག་ཚོ་བླ་མ་ཚོ་བགྲོ་གླེང་གནང་ཅིག་བྱས་པའི་སྐབས་དེ་ཅིག་སྐུ་མདུན་གྱི་ཀུན་སློང་འདི་དངོས་གནས་དྲང་གནས་དཔེ་རྣམ་དག་ཡིན་པ་ཅིག་མངོན་གསལ་དོད་པོ་ཡོང་དུས་སྐབས་ལ་ཨ་ནི་ཁོ་རང་ཚོ་ཅིག་ཞེད་སྣང་དང་འདི་འདྲ་མི་ཡོང་པ་ཅིག་དང་། ཨ་ནི་འདི་འདྲའི་གི་ཐོག་ནས་ཨ་ནི་སྐུ་མདུན་དགོངས་པ་བཞེས་སྟངས་འདི་སོ་སོའི་ཕྱོགས་འདི་སྟོབས་ཆེ་རུ་བཏང་ཡ་དང་གྲངས་འབོར་མང་རུ་བཏང་ཡ་གི་ཀུན་སློང་འདི་འཁྱེར་གི་མེད་དུས་སྐབས་ལ་བསྣམས་གི་མེད་དུས་སྐབས་ལ་ད་ཆོས་བརྒྱུད་གཞན་དག་གི་བླ་མ་ཚོས་ཨ་ནི་དེ་ལ་དཔེ་བལྟས་བྱས། ཨ་ནི་སྡིངས་ཆ་གཅིག་གི་སྒང་ལ་འཛོམས་ཡོང་དུས་སྐབས་ལ་ཡ་ཨ་ནི་འགྲན་བསྡུར་བྱེད་ཡ་གི་ཀུན་སློང་དང་འདུ་ཤེས་དེ་ཨ་ནི་མེད་པ་ཆགས་དགོས་རེད་བ། གཞན་སྐབས་མང་པོ་ཅིག་ལ་ཡ་ཅིག་མཉམ་འགོ་འཛོམས་ཁ་བྱས་པ་ཡིན་ནའི་ཨ་ནི་ཅིག་ཁྲི་མཐོ་ལོས་དང་ཨ་ནི་ཅིག་གང་ལྟར་ཅིག་གཡས་གཡོན་ལ་གཡོག་པོ་མང་ལོས་དང་ཨ་ནི་འདི་འདྲའི་གི་ཐོག་ནས་གང་ལྟར་ཅིག་འགྲེམས་སྟོན་བྱེད་ཡ་བཟོ་འདྲ་ཆགས་ཀྱི་འདུག་བ། ད་ཅིག་འགྲན་བསྡུར་བྱེད་ཡ། ད་སྐུ་མདུན་ཡང་སེ་བཀའ་གནང་གི་ཡོད་རེད། ང་སྒེར་གྱི་ཐོག་ནས་བསམ་བློ་བཏང་སྟངས་འདི་གྲྭ་པ་གྲྭ་རྐྱང་རང་ཡིན། དངོས་གནས་དྲང་གནས་ད་འདི་ཞལ་ནས་གསུངས་པ་ཙམ་མ་རེད། དངོས་སུ་རང་ནས་སྐུ་མདུན་དགོངས་པ་བཞེས་སྟངས་ད་ག་རང་བསྡད་ཡོད་རེད། ལག་ལེན་གང་ལྟར་ཕྱག་ལེན་གནང་སྟངས་དང་ཚང་མ་ལ་ཡ། ད་འདི་ཡིན་དུས་སྐབས་ལ་ཆོས་བརྒྱུད་གཞན་དག་གི་བླ་མ་ཆེ་ཁག་ཚོ་དང་པོ་ཉིད་ལ་ཆེ་འདོད་རུབ་ཅིག་ཡོད་པ་ཡིན་ནའི། སྐུ་མདུན་ལྷན་རྒྱས་ལ་བཀའ་མོལ་གནང་། ཨ་ནི་སྡིངས་ཆ་གཅིག་གི་སྒང་ལ་ཡ་བགྲོ་གླེང་གནང་། ཨ་ནི་ཅིག་ཕྱག་རོགས་ཕྱག་ལས་མཉམ་པོ་གནང་དུས་སྐབས་ལ་ཨ་ནི་ཤུགས་མ་ཐུག་གི་ཅིག་ཏོག་ཙམ་ཉམ་ཆུང་ཡོང་ཡ་དང་། ཨ་ནི་ཅིག་གང་ལྟར་ཅིག་དགོངས་པ་བཞེས་སྟངས་ལ་འགྱུར་བ་ཐེབས་ཏེ་ཤུགས་རྐྱེན་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ད་ལྟ་རྣམ་རྒྱལ་ལགས་བཀའ་གནང་སོང་། ད་ལྟ་རྒྱ་གར་ཚོ་འདི་འདྲ་ཞུས་པ་རེད་ཟེར་གྱི་འདུག་བདེན་པ་རེད། ད་རྒྱ་གར་ཙམ་མ་རེད། ད་ནུབ་ཕྱོགས་ཆ་བཞག་པ་ཡིན་ན་ང་ཆིབས་ཞབས་ཐེངས་མ་མང་པོ་བཅར་བ་ཡིན། ད་ལོ་མང་པོ་བཅར་བ་རེད། དེ་འདྲའི་སྐབས་ལ་ཡ་སྐབས་མང་པོ་ལ་ཡ་ས་གནས་ཀྱི་ད་ལྟ་ཆོས་ལུགས་གང་ལྟར་ཅིག་ཐུན་མོང་གི་སྨོན་ལམ་སྐྱོན་ཡ་དང་ཨ་ནི་བགྲོ་གླེང་གི་གོ་སྐབས་བྱུང་པའི་སྐབས་དེ་ཨ་ནི་སྐབས་མང་པོ་ལ་ཡ་ཨ་ནི་དེའི་སྡིངས་ཆའི་སྒང་ལ་མ་ཕེབས་གོང་ལ་ཡ་རྒྱབ་དེ་གང་ལྟར་ཅིག་ཆོས་ལུགས་དབུ་ཁྲིད་ཚོ་བཀའ་མོལ་གནང་པའི་སྐབས་དེ་སྐབས་མང་པོ་ཞུས་སོང་། སྐུ་མདུན་ཕེབས་པ་དེ་ཐུགས་རྗེ་བཀའ་དྲིན། ང་ཚོ་ཆོས་བརྒྱུད་ས་གནས་གཅིག་གི་སྒང་ལ་ཡ་ཨ་ནི་ཆོས་བརྒྱུད་ཀྱི་བླ་མ་མང་པོ་ཞེ་པོ་ཅིག་ཡོད་རེད་དེ། དུས་རྒྱུན་ང་ཚོ་གཅིག་གཅིག་ཐུག་ཡ་གོ་སྐབས་རག་གི་མི་འདུག་ཨ་ནི་སྐུ་མདུན་རེ་རེ་ཕེབས་ཆིབས་བསྒྱུར་གནང་དུས་སྐབས་ལ་ང་ཚོ་ཐུག་ཡ་གོ་སྐབས་ཅིག་གསར་པ་ཅིག་རག་གི་འདུག་ད་དེ་དེའི་ཆ་ནས་ཨ་ནི་ས་གནས་ཀྱི་མིའི་ཚབ་བྱས་བྱས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདྲའི་ཞུ་མཁན་མང་པོ་ཡོང་གི་འདུག་ད་གཅིག་དུས་རྒྱུན་དུ་གཅིག་ས་གནས་གཅིག་གི་སྒང་ལ་ཡ་སོ་སོ་སོའི་ཨ་ནི་ཆོས་བརྒྱུད་དེ་གི་སློབ་མ་དང་རྗེས་འཇུག་དང་དགོན་པ་བསྐྱང་ཡ་དང་འདི་འདྲ་ཅིག་ལ་མགོ་འཁོར་བྱས་ཏེ། ཨ་ནི་ཆོས་བརྒྱུད་གཞན་དག་དང་འབྲེལ་བ་དམིགས་བསལ་མེད་པ་ཡིན་དུས་སྐབས་ལ་སྐུ་མདུན་ཕེབས་དུས་སྐབས་ལ་ཨ་ནི་གཅིག་གིས་གཅིག་གི་ངོ་ཤེས་ཡ་དང་འདི་འདྲའི་གི་ཨ་ནི་གོ་སྐབས་ཡོང་གི་འདུག་ཨ་ནི་ལྷག་པར་དུ་འདིའི་ཐོག་ནས་ཨ་ནི་ཁེ་ཕན་ཅིག་ག་རེ་འདུག་ཟེར་ལབ་པ་ཡིན་ན་སྐུ་མདུན་ལ་ཞུས་སོང་། ད་འདི་འདྲའི་གི་སྐབས་ལ་སྐུ་མདུན་ཆིབས་བསྒྱུར་གནང་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཆོས་ལུགས་ཐུན་མོང་གི་སྨོན་ལམ་རྒྱག་ཡ་དང་འདི་འདྲའི་སྡིངས་ཆའི་སྒང་ལ་ཡ་འབྲེལ་བ་ཆགས་དུས་སྐབས་ལ་ཨ་ནི་གཅིག་གིས་གཅིག་ལ་ཡ་བླ་མ་དང་བླ་མ། དཔེར་ན་ཁ་ཆེ་བླ་མ་དང་ཡེ་ཤུ་བླ་མ་དང་དེ་ཇིའུ་བླ་མ་དེ་གྱད་དེ་གཅིག་གིས་གཅིག་ངོ་ཤེས་བྱས། ཨ་ནི་སྐབས་སྐབས་ལ་ཡ་ཡང་གཅིག་ས་གནས་ཁ་ཤས་ལ་ཡ་ཆོས་ལུགས་ཐ་དད་པའི་དབང་གིས་ལྟ་བ་མཐོང་ཚུལ་གྱི་ཐོག་ནས་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ན། ཨ་ནི་གཅིག་ཆོས་བརྒྱུད་གཉིས་ཀ་གི་ཨ་ནི་བླ་མ་དེ་མཉམ་པོ་ཕྱིན་བྱས་སྐད་ཆ་བཤད་ཡ་ལ་ཡ་དེ་བྱུང་བའི་དུས་ཞེ་དྲག་ནུས་པ་ཆེན་པོ་འདུག་དེ་ཞུས་སོང་། ད་སྐུ་མདུན་དགོངས་པ་ད་ག་རེད་བ། ད་དེ་ལའང་། དེ་ནས་ཏུན་ཅི་མི་ལ་ད་ལྟ་ཁོང་གསུངས་ནང་བཞིན་ནི་སྐྱབས་མགོན་རིན་པོ་ཆེ་ད་ཅིག་ནུབ་ཕྱོགས་ཡུལ་གྲུ་ཁག་ཆིབས་བསྒྱུར་གནང་དུས་ཙ་ནས་ཆིབས་ཞབས་མང་པོ་བཅར་ཡོད་རེད། སྐབས་དུས་ད་སྐྱབས་མགོན་རིན་པོ་ཆེ་ད་འཛམ་བུ་གླིང་ཕྱོགས་མཐའ་ག་པར་ཕེབས་པ་ཡིན་ནའི་ཤར་ནུབ་རྒྱལ་ཁབ་ཆོས་ལུགས་ཀྱི་ཅིག་དབུ་ཁྲིད་ནང་པ་འཛོམས། ཨ་ནི་འཛམ་གླིང་ཞི་བདེའི་ཆེད་དུ་སྨོན་ལམ་གསོལ་འདེབས་གནང་ཡ་ལ་སོགས་པ་དེ་འདྲའི་གི་ད་ཅིག་མཛད་པ་འཕྲིན་ལས་ཞེ་པོ་བསྐྱངས་པ་དེའི་ཐོག་ནས་ད་དེ་རིང་ཁ་སང་འཛམ་བུ་གླིང་ནང་ལ་ཡང་ཆོས་ལུགས་ཀྱི་དབུ་ཁྲིད་ཚང་མ་འཛོམས་ནས་སྨོན་ལམ་གསོལ་འདེབས་བྱེད་ཡ་གི་ལམ་སྲོལ་གཅིག་བྱས་ན་གསར་པ་ར་ཅིག་བྱུང་བའི་བཟོ་འདྲ། འདི་གཅིག་བྱས་ན་སྐྱབས་མགོན་རིན་པོ་ཆེ་གི་གསར་གཏོད་ཀྱི་མཛད་པ་ཅིག་ལ་ཡ་ངོས་འཛིན་བྱས་ན་ག་འདྲ་ཡིན་ན། ད་རེད། མ་གཞི་རྐང་ད་སྐུ་མདུན་ནས་སྔ་ས་ས་ནས་འདི་གནང་པ་ཡིན་ཙང་། ད་སྐྱབས་མགོན་རིན་པོ་ཆེ་ཕལ་ཆེར་སྐུ་མདུན་གྱི་མཛད་རྗེས་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་སྐུ་མདུན་གྱི་དགོངས་བཞེད་ལ་ཡ་ཆོས་བརྒྱུད་ཚོ་གཅིག་གིས་གཅིག་ལ་ཡ་གཅིག་ད་དད་པ་དག་སྣང་བྱས་པ་ཙམ་དུ་མ་ཟད་པའི་དད་པ་དག་སྣང་འདི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཡག་གི་གཞི་ཡོད་པ་ཅིག་དང་། ཨ་ནི་གཅིག་གིས་གཅིག་གི་ཁྱད་ཆོས་དང་ཡོན་ཏན་མཐོང་བའི་ཐོག་ནས་དག་སྣང་བྱུང་ན་ཡག་པོ་འདུག་ཞེས་བྱས། ཨ་ནི་གང་ལྟར་སྐུ་མདུན་གྱི་ད་ནི་ཆོས་ལུགས་མཐུན་སྒྲིལ་གྱི་མཛད་པའི་ནང་ལོགས་ལ་ཡང་མཐོ་ཤོས་དེ་དབུ་ཁྲིད་ཆེ་ཁག་ཚོ་སྡིངས་ཆ་གཅིག་གི་སྒང་ལ་ཡང་ཨ་ནི་ཐུན་མོང་དུ་འཛམ་གླིང་སྤྱི་ཡི་ཞི་བདེའི་ཐོག་ལ་ཡང་བདེ་དོན་གྱི་ཐོག་ལ་སྨོན་ལམ་སྐྱོན་ཡག་དེ་གཅིག་གཉིས་ཐད་ནས་ཆོས་བརྒྱུད་སོ་སོའི་ལྟ་གྲུབ་མཁས་པ་ཚོ། གཅིག་སོ་སོའི་ཐུན་མོང་མ་ཡིན་པའི་འདོད་ཚུལ་ག་རེ་ཡིན་མ་ཡིན་དེ་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཤེས་རྟོགས་ཡོང་ཡ་གཉིས། གསུམ་ཐད་ནས་ཨ་ནི་ཆོས་བརྒྱུད་ཐ་དད་པ་གི་ཉམས་ལེན་པ་ཚོ་ཚོགས་པ་བྱས་བྱས་སྡེ་གཅིག་གི་ཐོག་ནས་ཨ་ནི་ཆོས་བརྒྱུད་སོ་སོའི་ཐུན་མོང་མ་ཡིན་པ་སོ་སོའི་གི་ཨ་ནི་གནས་ཆེན་ཁག་ལ་ཡ་ཨ་ནི་གནས་མཇལ་འགྲོ་བ་ཡིན་ན། དཔེར་ན་སྐུ་མདུན་ནས་ད་ལྟའི་སྔས་མ་དབུ་བཙུགས་གནང་བྱས་75ལོ་ཡིན་པ་ཡོད། རྒྱ་གར་ལ་དབུ་བཙུགས་གནང་ནས་ཉི་མ་གཅིག་རིང་ག་ལ་ཡ་ཉི་མ་གཅིག་གི་ནང་ལོགས་ལ་ཡ་ཨ་ནི་ཇེན་གྱི་ལྷ་ཁང་། ཧིན་དུ་ལྷ་ཁང་། སིག་གི་ལྷ་ཁང་། ཨ་ནི་མུ་སི་ལིམ་གྱི་ད་ནི་མོ་སྐ། ནང་པའི་དགོན་པ་འདུག་འདུག་བྱས་བྱས་གཅེར་བུ་བའི་ལྷ་ཁང་འདུག་བྱས་བྱས་ཉི་མ་གཅིག་གི་ནང་ལོགས་ལ་ཡ་ཚང་མ་གནས་གཟིགས་ཕེབས་པའི་ཨ་ནི་སྨོན་ལམ་བསྐྱོན་པ་རེད་བ། ད་འདི་ནང་བཞིན་གྱི་ད་འདི་གཞུག་གུ་ད་ནི་90ནང་དུ་བ་སྐུ་མདུན་ནས་ད་ནི་ཨི་ཟི་རེལ་ལ་ཆིབས་བསྒྱུར་གནང་ཡ་གི་ཐོག་མ་ཆིབས་བསྒྱུར་དང་པོ་དེ་ང་ཆིབས་ཞབས་བཅར་བའི་དུས་ད་ལྟ་ཡང་ཉི་མ་གཅིག་ལ་ཡ་ད་ནི་ཇིའུ་གི་ད་ནི་ཝེ་ལིང་ཝོལ་ཞེས་རྩིག་པ་གལ་ཆེན་པོ་ཅིག་ཡོད་རེད། སྔས་མ་ད་ནི་ཁོ་རང་ཚོའི་ཌེ་བིད་ཀྱི་ཊེམ་པལ་ལྷ་ཁང་དེ་གི་ཞིག་རོ་ཡིན་ཟེར་གྱི་ཡོད་རེད། ད་འདིའི་ཞིག་རོ་རྩ་ཆེན་པོ་ཟེར་བ་དེའི་སྨོན་ལམ་བསྐྱོན། འདིའི་སྒང་དེ་ད་ལྟ་ཁ་ཆེའི་ད་ནི་མུ་ཧམ་མད་རྗེས་མ་ནམ་མཁའ་ལ་ཡ་གཤེགས་པའི་སྐབས་ལ་ཡ་གཤེགས་ས་དེ་ལྷ་ཁང་རྡོ་ཅིག་ཡོད་རེད། འདིའི་ཁ་ཆེ་ལྷ་ཁང་དེ་བྱས། དེ་ནས་ད་ནི་ཡེ་ཤུ་ད་ནི་དེ་དགོངས་པ་རྫོགས་པའི་སྐབས་ལ་ཡ་ཨ་ནི་རོ་སྒམ་སྦས་ས་དེ་གི་ས་ཆ་ཅིག་ཡོད་རེད། Church of Sepulchre ཟེར། དེ་ཚོ་ཉི་མ་གཅིག་ནང་ལོགས་ལ་ཡ་ཕེབས་བྱས། འདི་དུས་ཕེབས་པ་དུས་སྐབས་ལ་ཡ་སྐུ་མདུན་སྐུ་རྐྱང་མ་རེད། ད་ནི་སྐུ་མདུན་ལྷན་རྒྱས་ལ་ཡ་ཡེ་ཤུ་ཆོས་པ་དང་ཇིའུ་ཆོས་པ་དང་ཁ་ཆེ་ཆོས་པ་བཅས་འདུག་ཟེར་བྱས། ད་དེ་ཚོ་གནས་གཟིགས་ཕེབས་པ་འདི་གི་ད་མང་པོ་ཞེ་པོ་ཅིག་གིས་འདི་ཞེ་པོ་ཅིག་གི་ཡིད་སྨོན་བྱེད་ཀྱི་འདུག་བ། གང་ཡིན་ཟེར་ན་ད་ཁོ་ཕྱོགས་གཅིག་ནས་ད་སྐུ་མདུན་མཚན་སྙན་ཆེན་པོ་ཡིན་ཙང་ཨ་ནི་སྐུ་མདུན་འདི་འདྲ་གནང་དུས་སྐབས་ལ་འཛམ་བུ་གླིང་ག་ས་ག་མང་པོ་ཅིག་མཐོང་བསྡད་ཀྱི་ཡོད་རེད་བ། གཉིས་ཐད་ནས་ཆོས་བརྒྱུད་ཐ་དད་པ་མང་པོ་ཅིག་གི་ཆོས་བྱེད་པ་ཚོ་མཉམ་རུབ་ཀྱི་ཐོག་ནས་ཆོས་བརྒྱུད་བྱེ་བྲག་པ་ཅིག་གི་གནས་ཆེན་ཅིག་ལ་ཡ་ཨ་ནི་སྨོན་ལམ་སྐྱོན་དུས་སྐབས་ལ་ད་དེའི་མིག་གི་ནང་ལོགས་ལ་ཡ་ཅིག་དེ་སྔ་རྩ་ནས་མཐོང་མ་མྱོང་བ་རེད་བ། དཔེར་ན་ཅིག་སྐུ་མདུན་ཆ་བཞག་པ་ན་ནང་པའི་དགེ་སློང་ན་བཟའ་ག་འདྲ་ཅིག་དགེ་འདུན་པའི་ན་བཟའ་མཆོད་བསྡད་མཁན་ཅིག་གིས་ཨ་ནི་ཇིའུ་གི་རེད་ཁ་ཆེ་ལྷ་ཁང་ནང་ལོགས་ལ་ཡ་ཨ་ནི་ཐུགས་སྨོན་གནང་བསྡད་པ་ཅིག་ཁ་ཆེ་ཚོ་མཐོང་དུས་སྐབས་ལ་དངོས་གནས་དྲང་གནས་ཅིག་ཡ་བསམ། ད་དེ་སྔ་ཁོ་ཚོ་ཅིག་བློ་ལ་མ་ཤར་ཡ་ཅིག་སླེབས་ཀྱི་ཡོད། འདིའི་ཐོག་ནས་ཏན་ཏན་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། ད་འདི་འདྲའི་གི་ཐོག་ནས་ད་སྐུ་མདུན་གྱི་ད་ཆོས་ལུགས་མཐུན་སྒྲིལ་ཐོག་ལ་ཡ་སྤྱིར་བཏང་མ་གཞི་བཀའ་མོལ་གནང་མཁན་མང་པོ་ཡོད་རེད་དེ། མཛད་པའི་ཐོག་ནས་སྐུ་མདུན་གྱི་དགོངས་པ་བཞེས་སྟངས་དང་ད་ནི་འདི་མཛད་རྗེས་བསྐྱངས་པ་ནང་བཞིན་ད་སུ་གཅིག་ད་ནི་ཡོང་དགོས་རེད་ཡོད་མ་རེད་ལགས། ད་ཡོང་ཐུབ་ཡ་ཡོད་མ་རེད་ལགས། དེ་ནས་སོ་ཅི་པ་ལ་ད་སྐྱབས་མགོན་རིན་པོ་ཆེ་གི་ཅིག་མཛད་པ་འཕྲིན་ལས་ནང་ནས་མཛད་པ་འཕྲིན་ལས་གལ་ཆེ་ཤོས་གཅིག་དེ་ད་འདས་པའི་ལོ་30་སོ་གྲངས་རིང་ལ་ཡ་ཚན་རིག་པ་དང་ཅིག་ལྷན་འཛོམས་གནང་ནས་བགྲོ་གླེང་གནང་ཡས་ད་དེའི་གི་ད་མཛད་པ་འཕྲིན་ལས་དེ་ཞེ་པོ་ཅིག་གི་ངོས་ནས་ནུས་པ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ཐོག་མར་དེ་བ་དཔེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བའི་ནང་ལ་ཡ་ཅིག་གི་ཚན་རིག་པ་དང་འབྲེལ་བ་གནང་ཡ་དེ་ལ་ཡ་ནང་པའི་ཕྱོགས་ནས་ཏོག་ཙམ་དགག་པ་ཡོད་བསྡད་པ་དང་ཚན་རིག་པ་ཚོས་ནས་ཏོག་ཙམ་ཅིག་གི་ཁ་སུ་རེད་ཐེ་ཚོམ་འདྲ་པོ་བྱས་པའི་གི་གནས་སྟངས་རེད་དེ་ཅིག་བཀའ་གནང་གི་འདུག་ད་དུས་ཚོད་ཆེན་པོ་ལ་དེའི་ཐོག་ལ་ཞེ་པོ་ཅིག་སྐུ་མདུན་གྱི་ཕྱག་རོགས་དང་དེ་འདྲའི་ད་ཞབས་ཕྱི་བཅར་ཡོད་དུས་ཙང་ནས། ད་ལྟ་འདུག་པ་ཅིག་གཟིགས་པ་ཡིན་ན། ལོ་30་གི་གནས་སྟངས་དང་ད་བསྡུར་བ་ཡིན་ན་ག་འདྲ་རེད། སྐྱབས་མགོན་རིན་པོ་ཆེ་མཛད་པ་འདི་ག་འདྲ་རེ་བྱུང་ཞིག་དགོངས་ཀྱི་འདུག་ད་ལྟ་འདི་སྐུ་མདུན་ནས་བཀའ་གནང་གི་འདུག་སྔས་མ་སྔས་མ་ད་ལྟ་འདི་ད་ལྟ་མོ་སི་ཀོ་ལ་ཡ་70་ནང་དུ་བ་ཅིག་ཆིབས་བསྒྱུར་ཅིག་སྐབས་དེ་ཨ་ནི་ཚན་རིག་པ་མཉམ་པོ་བགྲོ་གླེང་གནང་ཡས་ཀྱི་ཐུགས་འདོད་ཡོད་པ་ཅིག་ཨ་ནི་ད་འདི་མཛད་འཆར་གྲ་སྒྲིག་བྱེད་མཁན་ཚོ་ལ་ཡང་བཀའ་གནང་འདུག་བ། ཨ་ནི་ཁོང་ཚོས་གྲ་སྒྲིག་བྱས་རྗེས་མོ་སི་ཀོ་ཡུ་ནི་ཝར་སི་ཊི་མཐོ་སློབ་ཁང་གི་ཚན་རིག་པ་མཁས་པ་ཁ་ཤས་ཅིག་གདན་འདྲེན་ཞུས། སྐུ་མདུན་མཉམ་པོ་བཀའ་མོལ་བྱུང་ཤག་དེ་དུས་རྗེས་མ་ད་ནི་དེ་དུས་ད་ང་ཡོད་མ་རེད། དེ་སྔ་ས་སྔ་ས་འདུག་པ་རེད་བ། ཨ་ནི་སྐུ་མདུན་བཀའ་གནང་གི་འདུག་ད་ལྟ་འདི་དུས་འདི་བགྲོ་གླེང་དེའི་སྐབས་དེ་ཨ་ནི་ཚན་རིག་པ་མཁས་པ་ཅིག་དང་པོ་ཡར་ལངས་བྱས། ཨ་ནི་ད་རེས་དེ་ཨ་ནི་ཆོས་བརྒྱུད་ཀྱི་ཐོག་ནས་ཚན་རིག་ལ་དགག་པ་རྒྱག་མཁན་ཡོད་ན་ཨ་ནི་ལན་ངས་རྒྱག་གི་ཡིན། ཅེས་ཟེར་སོང་། གང་ཟེར་ན་ད་དེ་སྔ་དེ་ཆོས་ལུགས་ཀྱི་ལྟ་བ་དང་ཚན་རིག་གཉིས་བར་དུ་ལ་ཡ་ད་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འགལ་ཟླ་ཆེན་པོ་བྱུང་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་བ། ད་དཔེར་ན་ཅིག་ 700འི་ནང་དུ་བ་ནས་འགོ་བཙུགས་པར་ད་ཡེ་ཤུ་གི་དེ་དུས་ཡེ་ཤུ་ལྟ་བ་ཤུགས་ཆེན་པོ་བྱས། ཨ་ནི་ཚན་རིག་གཞི་ནས་དར་ཡོང་དུས་ག་ལ་ཨ་ནི་ཚན་རིག་གི་ཐོག་ནས་བཤད་པ་བརྒྱབ་བཞག་པ་དེ་གྱིས་ད་ལ་ཡེ་ཤུ་གི་ལྟ་ལོག་རེད་ཟེར་བྱས་ཨ་ནི་དགག་པ་རྒྱག་ཡ་དང་། ཨ་ནི་གྷ་ལི་ལིའོ་ཆ་བཞག་པས་ན་ད་ལྟ་གོ་ལ་དེ་གོ་ལའི་འཁོར་འགྲོས་དེ་སྐད་ཆ་བཤད་པའི་སྐབས་ལ་ཡ་དེ་སྔ་ཨ་ནི་འཛམ་བུ་གླིང་དེ་དཀྱིལ་ལ་བཞག་ཨ་ནི་ཉི་མ་དང་ཟླ་བ་དེ་འཛམ་བུ་གླིང་ལ་སྐོར་ར་རྒྱག་གི་ཡོད་པའི་བཤད་པ་ཡིན་དུས་ག་ལ། ད་གྷ་ལི་ལིའོ་གིས་དེ་རེད་མི་འདུག་ཨ་ནི་ཉི་མ་དང་ཟླ་བ་གི་ག་ད་འཛམ་བུ་གླིང་གི་ཉི་མ་དང་ཉི་མ་ལ་ཕར་སྐོར་ར་རྒྱག་དགོས་ཀྱི་འདུག་ཨ་ནི་ཉི་མ་དེ་དཀྱིལ་ཆགས་བསྡད་ཤག་ཟེར་ལབ་དུས་ད་དེ་ཡེ་ཤུ་གི་ལྟ་བ་དང་འགལ་གྱི་ཡོད་དུས་ག་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་རེད། ད་དེ་འདྲའི་གི་ཐོག་ནས་ད་ལོ་200་ཙམ་རིང་ག་ཚན་རིག་དང་ཆོས་ལུགས་ཀྱི་ལྟ་བ་གཉིས་བར་ལ་འགལ་ཟླ་ཆེན་པོ་འགྲོ་ཡོད་དུས་ག་ལ། ད་སྐུ་མདུན་ག་ད་ལམ་སང་ཆོས་ཡོད་དུས་ག་ལ་ཆོས་པ་ཅིག་ལམ་སང་ངོས་འཛིན་བྱེད་ཀྱི་རེད་བ། ད་རྒྱུས་མེད་མཁན་ཚོ་གིས། ཨ་ནི་འདི་འདྲ་བྱུང་སོང་། ཨ་ནི་དེ་དུས་དངོས་གཞི་མ་བཀའ་མོལ་བྱུང་པའི་སྐབས་ལ་ཡ་ཨ་ནི་ཁོ་ལྷུག་ཤིག་ཤིག་རུ་བྱུང་སོང་། ག་ཚོད་སྐུ་མདུན་ནས་ག་ད་ཆོས་ལུགས་སྤེལ་ཡ་དང་མི་གཞན་དག་ཚོ་ཆོས་དད་ལ་ཚུར་བསྒྱུར་ཡ་དེ་སྐུ་མདུན་རྩ་ནས་ཐུགས་ཡེངས་སྐོར་ཡོད་མ་རེད་བ། མེད་དུས་ག་ལ་སྐུ་མདུན་ག་ད་དགོངས་པ་ག་རེ་དགོངས་དགོས་རེད་ཟེར་ལབ་ན། ད་ག་ད་ཅིག་ཚན་རིག་གི་ཐོག་ནས་ཤེས་བྱ་གསར་པ་མང་པོ་ཞེ་པོ་ཅིག་ལ་ཤེས་ཀྱི་ཡོད་རེད། ཤེས་པ་དེ་ནང་བཞིན་གྱི་འགྲེལ་བཤད་རྒྱག་ཡ་མང་པོ་ཅིག་ཚན་རིག་གི་ད་ཁོ་ཚོ་དངོས་མཐོང་གི་རིག་པ་གཙོ་བོ་བྱེད་ཀྱི་ཡོད་ནས་གང་ཅིག་གང་ལྟར་རྒྱུ་མཚན་ར་འཕྲོད་ཡོང་པ་དང་ཨ་ནི་ཉམས་མྱོང་གི་ཐོག་ནས་ཚད་གྲུབ་ཡོང་ཐུབ་ཡ་དེ་འདྲའི་གི་ད་ཚན་རིག་གི་བཤད་པ་རྒྱབ་ཀྱི་ཡོད་དུས་ག་ལ་ཨ་ནི་དེའི་སྐུ་མདུན་ནས་ཐུགས་སྣང་གནང་། ད་དེ་དུས་70འི་ནང་དུ་བ་དེ་འདྲ་རེད་འདུག་བ། ད་གང་དེ་རེད་དེ་ཡིན་ནའི་དབྱིན་ལན་ཆིབས་བསྒྱུར་སྐབས་དེ་ད་ནི་73་ལོ་ལ་དབྱིན་ལན་ཐོག་མ་ཆིབས་བསྒྱུར་གནང་པ་རེད། དེ་དུས་ད་ནི་ཨ་ནི་ད་ནི་ཚན་རིག་པ་ད་ཚན་རིག་གི་ལྟ་གྲུབ་ལ་མཁས་པ་ཆེན་པོ་ཀཱལ་པོ་པར་མཇལ་བྱས་ཨ་ནི་ནུབ་ཕྱོགས་ལ་ཡ་ཨ་ནི་བགྲོ་གླེང་གནང་ཡ་དབུ་ཚུགས་པའི་སྐབས་དེ་ཨ་ནི་ག་རེ་བྱས་ན་ནུབ་ཕྱོགས་པ་ཡང་ལྟ་གྲུབ་སྨྲ་བ་དང་ཚན་རིག་པ་དེ་ཚོ་གིས་ག་རེ་བྱས་ན་གུ་ཡངས་ཀྱི་རེད། གུ་ཡངས་པ་ཡིན་ཙང་ཨ་ནི་གང་ལྟར་ཅིག་སྐུ་མདུན་དགོངས་པ་བཞེས་སྟངས་དང་ཅིག་ཐུགས་སྣང་ག་རེ་ཡོད་མ་ཡོད་དེ་འདྲའི་ཐོག་ནས་ཨ་ནི་ག་རེ་བྱས་ནས་ཁོ་ཚོ་ཅིག་ཨམ་ཅོག་དང་མ་ཚོ་ནས་ཉན་ཡ་ལ་ཡ་འདོད་པ་ཆེ་བ་དང་དེ་འདྲས་ཀྱི་བྱུང་འདུག་བ། ད་སྐུ་མདུན་ནས་ད་ནི་འདི་ཚན་རིག་གི་ཐོག་ལ་ཡ་ད་ཅིག་དགོངས་པ་བཞེས་སྟངས་དང་ཚན་རིག་དང་ནང་པའི་ལྟ་གྲུབ་གཉིས་ཀྱི་པོ་ཕན་ཚུན་ལ་ཡ་ཨ་ནི་འབྲེལ་བ་ག་འདྲ་ཡོད་མ་ཡོད་དེ་ཚོའི་སྐོར་ལ་ཡ་དམིགས་བསལ་ཕྱག་དེབ་ཅིག་བཀའ་རྩོམ་གནང་ཡོད་རེད། རྡུལ་གཅིག་སྟེང་གི་རྡུལ་གཅིག་ནང་གི་འཇིག་རྟེན་ཟེར་ཅིག་རྡུལ་གཅིག་འཇིག་རྟེན་ལ། རྡུལ་གཅིག་ནང་གི་འཇིག་རྟེན། Universe in a Single Atom། ད་འདིའི་ནང་ལོགས་ལ་ཡ་ལོ་རྒྱུས་དེ་གསལ་པོ་བཀོད་གནང་འདུག་བ། ད་དེ་དུས་འདིའི་ནང་ལོགས་ལ་ད་ལྟ་སྐུ་མདུན་ནས་བཀའ་གནང་ཡ་དེ་ཐོག་མར་ད་ནི་དེ་ཚན་རིག་ལ་ཐུགས་སྣང་གནང་ཡ་དེ་སྐུ་མདུན་སྐུ་སྒེར་གྱི་ད་ག་འདྲ་དགུང་ལོ་ཆུང་ཆུང་སྐབས་ནས་ཤེས་བྱ་གསར་པ་ཤེས་ཡ་ལ་ཡ་ཐུགས་དབྱིངས་ཞེ་པོ་ཡོད་མཁན་ཅིག་ཡིན། ཨ་ནི་ཅིག་ཨ་ནི་འཕྲུལ་ཆས་རིགས་དེ་ཐོག་མར་ཕྱག་ལ་འབྱོར་བའི་སྐབས་དེ་ཡ་དེ་ག་འདྲས་འགུལ་སྐྱོད་རྒྱག་གི་ཡོད་ན་ཟེར་ཨ་ནི་ཅིག་དཔྱད་པ་བྱས། དགའ་རོགས་ནས་དེ་ཕར་བཤིག་ད་ཆུ་ཚོད་འཁོར་ལོ་རེད། ཨ་ནི་མོ་ཊ་རེད། དེ་ཚོ་རེད། དེ་ཨ་ནི་བཤིག་བྱས་ཨ་ནི་ཁོ་མེ་ཀ་ནི་ཀལ་འཕྲུལ་ཆས་འགྲོ་སྟངས་ག་འདྲ་ཞིག་ཐོག་འགྲོ་གི་ཡོད་མ་ཡོད་དེ་ཚོའི་ཐོག་ལ་དགུང་ལོ་ཆུང་ཆུང་སྐབས་ནས་ཐུགས་དབྱིངས་ཡོད། དེ་ཚེ་ད་ཐོག་མར་ད་ནི་ཚན་རིག་པ་བགྲོ་གླེང་གནང་ཡས་དེ་གཙོ་བོ་སྐུ་མདུན་རང་གི་ད་ཅིག་ཐུགས་དབྱིངས་དང་ཨ་ནི་ཤེས་བྱ་གསར་པ་མཁྱེན་ཡ་དང་ཨ་ནི་ཅིག་ཚན་རིག་གི་ཐོག་ནས་ཡང་ཁོ་འཕྲུལ་ཆས་བསམ་གྱིས་མི་ཁྱབ་པ་དེ་གྱད་ད་ཚན་རིག་ལྟ་བའི་ཐོག་ནས་ཡོང་རྒྱུ་རེད་བ། ད་ཁོ་དེ་ཅིག་མངོན་སུམ་ལ་བསྙོན་ཡ་ཡོད་མ་རེད། ང་རང་ཚོ་དངོས་མཐོང་རེད། ད་དེ་ཡིན་དུས་ག་ལ་ཨ་ནི་ཅིག་གཞི་དངོས་པོའི་གནས་ཚུལ་འགྲོ་སྟངས་རོབ་ཙམ་ཞིག་ཤེས་པའི་ཐོག་ནས་ཨ་ནི་འཕྲུལ་ཆས་དེ་གའི་གཏན་འབེབས་བྱེད་ཀྱི་ཡོད་དུས་ག་ལ་ཨ་ནི་ཅིག་ཕྱི་དངོས་པོའི་རྣམ་གཞག་དང་གཟུགས་ཅན་གྱི་རྣམ་གཞག་ཐོག་ལ་ཚན་རིག་དེ་གཏིང་ཟབ་པོ་ཡོད་པ་ཅིག་དེ་སྔ་ནས་དེ་མཁྱེན་བྱས། ད་ཐོག་མར་འདི་ཡིན་གསུངས་ནས་དེ་ནས་རིམ་པས་ད་ལྟ་87་ལོ་ལ་ཡ་Mind and Life གི་སེམས་དང་སྲོག་གི་ཚོགས་འདུ་དང་པོ་ཚོགས་པ་རེད། འདི་ཚོགས་པའི་གཞུག་གུ་ཨ་ནི་གཞི་ནས་ཨ་ནི་གང་ལྟར་ཅིག་ཚན་རིག་གི་ཐོག་ནས་གང་ལྟར་ནང་ཆོས་ཀྱི་ད་ལྟ་གྲུབ་དང་སྤྱི་དང་ལྷག་པར་དུ་སེམས་ཁམས་རིག་པའི་རྣམ་གཞག་དེ་གཏིང་ཟབ་པོ་ཡོད་པ་ཅིག་དང་། ནུབ་ཕྱོགས་ཀྱི་ཚན་རིག་དེ་ཕྱི་དངོས་པོའི་རྣམ་གཞག་ལ་ཤེས་པ་ཟབ་པོ་ཡོད་ནས་ནང་སེམས་ཀྱི་ངང་སླེབས་དུས་ག་ལ་ཡ་ད་ད་ལྟ་མ་སོང་ནས་ད་ཅིག་སྐུ་མདུན་གྱིས་ཡང་སེ་བཀའ་གནང་གི་འདུག་བ། ད་ཅིག་སྔོན་འགྲོའི་སློབ་གྲྭའི་ཚོད་རུ་ཅིག་སྒང་ལ་བསྡད་ཤག་ཀིན་ཌར་གཱ་ཌེན་སྔོན་འགྲོའི་སློབ་གྲྭའི་ཚོད་རུ་ཅིག་སྒང་ལ་བསྡད་པ་ཡིན་ཙང་ཡང་དེ་ལ་ལྟོས་ཡོང་དུས་ག་ལ་རྒྱ་གར་གྱི་ལྟ་གྲུབ་སྤྱི་དང་ལྷག་པར་དུ་ནང་པའི་སེམས་ཁམས་རིག་པའི་ནང་ལོགས་ལ་ཡ་ད་སེམས་དང་ཚོར་བ་དང་མྱོང་བའི་འགྲོ་སྟངས་ལ་ཡ་ནི་ཉོན་མོངས་ཀྱི་རྣམ་གཞག་དང་ཉོན་མོངས་ལ་གཉེན་པོ་བསྟེན་སྟངས་དེ་ཚོ་ད་དངོས་གནས་དྲང་གནས་ཤེས་པ་ཞེ་པོ་ཅིག་གི་ཚད་མཐོ་པོ་ཡོད་དུས་ག་ལ་ད་དེ་དང་ཚན་རིག་གི་གཉིས་པོ་དེ་བགྲོ་གླེང་ཅིག་བྱུང་བ་ཡིན་ན། མ་འོངས་པ་ལ་ཏན་ཏན་འགྲོ་བ་མིའི་སྤྱིའི་ཤེས་བྱ་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཡོང་གི་རེད་ལ། དེ་མ་ཟད་པའི་ནི་དེ་གཞི་ལ་བཞག་པའི་ཐོག་ནས་འགྲོ་བ་མིའི་སྤྱིའི་ཞབས་འདེགས་སྒྲུབ་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་ཅེས་ཨ་ནི་མཁྱེན་བྱས་ཨ་ནི་གཞི་ནས་ཨ་ནི་སྒྲིག་འཛུགས་རང་བཙུགས་གནང་ནས་ཨ་ནི་ཚན་རིག་པ་འདི་བགྲོ་གླེང་གནང་བ་རེད་བ་ལགས། ད་ལྟ་དུས་ཚོད་ཁོང་ཚོ་ནས་བྱས་ནས་ཚན་རིག་པ་དང་ཅིག་གི་ནང་པའི་ད་མཁས་པ་ཚོ་བར་ལ་ཡ་ད་ཅིག་བགྲོ་གླེང་བྱས་པ་འདི་གི་ཐོག་ནས། ཅིག་འཇིག་རྟེན་སྤྱི་གི་ད་ཕན་བདེ་སྒྲུབ་ཡས་ཟེར་ནའི་རེད། གང་ལྟར་ཅིག་གི་བདེ་སྐྱིད་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་དེ་ག་ཚོད་ཅིག་གི་ད་ག་སོག་རེད། ལེགས་སྐྱེས་ཅིག་ཕུལ་ཐུབ་བྱུང་དང་འདུག་ཟེར་བ་ཡིན་ན། ད་ད་ལྟ་འདི་ དེང་སང་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་རེད། ད་ལྷག་པར་དུ་ད་ནི་ཕྱིས་སུ་ད་ནི་ཐའེ་ཝན་དང་ཧོང་ཀོང་རེད། རྒྱ་ནག་ནང་ལ་དེ་mindfulness བྱས་བྱས་དྲན་པ་ཉེར་བཞག་དེ་ཁྱབ་ཆེན་པོ་འགྲོ་གི་འདུག་བ། ལྷག་པར་དུ་དེ་དྲན་པ་ཉེར་བཞག་གི་གང་ལྟར་ཅིག་ཐོག་ནས་ཨ་ནི་ནད་བཅོས་ཐབས་ལ་ཡ་དྲན་པ་ཉེར་བཞག་གི་སྒོམ་བསླབ་བྱས། ད་དེ་གང་ལྟར་ཅིག་ད་ནང་པ་དང་ཚན་རིག་བགྲོ་གླེང་གི་ཐོག་ནས་གསར་དུ་ཡོང་རྒྱུ་རེད། ད་དྲན་པ་ཉེར་བཞག་མིང་བཏགས་པ་མ་གཏོགས་ནང་པའི་གཞུང་ནས་བཤད་པ་ནང་བཞིན་གྱི་དྲན་པ་ཉེར་བཞག་གཏིང་ཟབ་པོ་དེ་འདྲ་ཡོད་མ་རེད། ད་གཙོ་བོ་རང་གི་ལུས་དང་ཚོར་བ་དང་ཨ་ནི་སེམས་རྣམ་རྟོག་ལ་ཡ་ཨ་ནི་ཅིག་བྱ་ར་བྱས་བྱས་མིག་ལྟ་བྱས། ཨ་ནི་རྣམ་རྟོག་དེའི་གཞུག་གུ་མ་འགྲོ་བ་བྱས་བྱས། རྣམ་རྟོག་ལ་ཡ་རྣམ་རྟོག་ངོས་འཛིན་བྱས་ནས་ཨ་ནི་སེམས་ལྷིང་རྣལ་དུ་ཕབ་བྱས་བསྡད་ཡ་ཅིག་ད་དེ་འདྲའི་ཅིག་གི་གང་ལྟར་སྒོམ་སྒྲུབ་ཀྱི་ཉམས་ལེན་ཅིག་ཁྱབ་སྤེལ་བྱུང་ཡོད་རེད་པ། ད་དེ་ནང་པ་དང་ཚན་རིག་པ་གཉིས་བགྲོ་གླེང་བྱུང་བའི་ཐོག་ནས་ཨ་ནི་ཡོང་བཞག་པ་དེ་ཚང་མ་ཡོངས་གྲགས་རེད། ད་དེ་ནུབ་ཕྱོགས་ལ་ཁྱབ་ཆེན་པོ་ཞེ་པོ་དར་ཡོང་དུས་ད་གཞི་ནས་ད་ལྟ་རྒྱ་ནག་དར་གྱི་འདུག་བ། རྒྱ་ནག་ཆེད་མངགས་གང་ལྟར་འདིའི་ཐོག་ལ་ཚོགས་འདུ་མང་པོ་ཚོགས་ཡོད་རེད། ཨ་ནི་གཞུང་འབྲེལ་གྱི་ཐོག་ནས་འཕྲོད་བསྟེན་གྱི་སྡེ་ཚན་གྱི་ཐོག་ནས་གང་ཡིན་ཟེར་ན་ད་འདི་ནུབ་ཕྱོགས་གང་ལྟར་དཔལ་འབྱོར་དང་ཚན་རིག་དང་ལྟ་གྲུབ་ཀྱི་ཤེས་ཚད་མཐོ་པོ་ཡོད་བསྡད་པའི་སྤྱི་ཚོགས་དེ་ཚོ་གིས་དེ་ལ་ཁེ་ཕན་ཡོད་པ་ཞིག་མཐོང་པ་ཡིན་ན། ཨ་ནི་ཡང་གཞན་དག་ཚོས་དེ་གང་ལྟར་ཅིག་དཔེ་ལེན་གྱི་ཡོད་རེད་བ། དེ་གཅིག་རེད། ཨ་ནི་གཉིས་ཐད་ནས་ད་ལྟ་འདི་ད་ཕྱིས་སུ་དེ་སྔ་ཆ་བཞག་པ་ཡིན་ན་དར་ཝིན་གྱི་སྐྱེ་དངོས་རིག་པའི་ལྟ་གྲུབ་ཀྱི་ཐོག་ནས་འགྲོ་བ་མིའི་རྩ་བའི་རང་བཞིན་འགྲེལ་བཤད་རྒྱག་པའི་སྐབས་ལ་ཡ་ཨ་ནི་རང་དོན་སྒྲུབ་ཡ་གཙོ་བོ་བྱས་བྱས་ཨ་ནི་survival of the fittest ད་གང་ལྟར་ཅིག་གཞན་ཕན་དང་སྙིང་རྗེའི་གི་ཀུན་སློང་དེ་ལ་ཡ་དམིགས་བསལ་གྱི་ས་ཆ་ཞིག་ཡོད་མ་རེད། ད་དེ་མེད་དུས་ག་ལ་ཨ་ནི་ད་ན་འདིའི་གི་ད་ཐོག་ནས་འགྲོ་བ་མིའི་བྱུང་རྐྱེན་དང་སྤྱི་ཚོགས་བྱུང་རྐྱེན་དང་མང་པོ་ཅིག་འགྲེལ་བཤད་རྒྱབ་ཀྱི་ཡོད་དུས་ག་ལ་ད་ད་ལྟའི་དུས་ཚོད་ལ་ཡ་ད་སྐུ་མདུན་ནས་ལོ་མང་པོ་ཞེ་པོ་ཅིག་སྙིང་རྗེ་གལ་ཆེན་པོ་ཡིན་པ་དང་སྙིང་རྗེ་དེ་འགྲོ་བ་མིའི་རྩ་བའི་རང་བཞིན་གྱི་ཆ་ཤས་ཡིན་པ་དང་ཆ་ཤས་གལ་ཆེན་པོ་ཅིག་ཡིན་པ་དང་ཨ་ནི་གང་ལྟར་གཞན་ལ་འགྲན་བསྡུར་དེ་ང་རང་ཚོའི་སྤྱི་ཚོགས་འཕེལ་རྒྱས་ཀྱི་ཀུན་སློང་ལ་ཡོད་པ་ནང་བཞིན་གྱི་ཨ་ནི་གཞན་དང་མཉམ་རུབ་བྱས་ཏེ་cooperation དེ་དེ་དང་མཉམ་པོ་ཡ་ཡོང་གི་ཡོད་པ་དེ་ཚོ་བཤད་པ་མང་པོ་སྐུ་མདུན་ནས་གསལ་བཤད་མང་པོ་གནང་ཅིག་བྱས་འདུག་ད་དེ་དང་ནང་བཞིན་གྱི་བགྲོ་གླེང་མང་པོ་གནང་ཡོད། དེ་འདྲའི་གི་ཐོག་ནས་ད་ལྟའི་དུས་ཚོད་ལ་ཡ་ད་གཞི་ནས་ཚན་རིག་རང་གི་ལྟ་བ་ཁོ་རང་འགྱུར་འགྲོ་གི་ཡོད་རེད། ད་ལྟའི་འགྱུར་བ་དེ་དངོས་གནས་དྲང་གནས་འགྱུར་བ་ཆེན་པོ་རེད་ད། གལ་སྲིད་དེ་སྔ་འགྲོ་བ་མིའི་རང་བཞིན་human nature ལབ་དུས་ག་ལ་ཡ་aggressive གང་ལྟར་ཅིག་རང་དོན་ཁོག་བཅུག་ཨ་ནི་གཞན་ལ་ཡང་འགྲན་བསྡུར་འགྲན་སེམས་འདི་རྩལ་འདོན་བྱས་བཞག་པ་མ་གཏོགས་ད་སྐུ་མདུན་བཀའ་གནང་པ་དེའི་རྐྱེན་གྱིས་ཨ་ནི་གཞི་ནས་གདུང་སེམས་མཉམ་སྐྱེད་དང་empathy ཨ་ནི་གཞི་ལ་བཞག་པའི་ཐོག་ནས་ཨ་ནི་གང་ལྟར་ཅིག་ང་རང་ཚོ་ཆ་བཞག་པ་ཡིན་ན་ང་རང་ཚོ་སུ་གཅིག་དང་འབྲེལ་བ་མེད་པ་ཡིན་ནའི་མི་རྩ་ནས་ངོ་མ་ཤེས་མཁན་ཅིག་ཕ་གི་མདུན་དེ་གང་ལྟར་ཅིག་མོ་ཊས་བརྫིས་པ་དང་ཁྲག་ཐོན་པ་བྱུང་སོང་ང་ཚོ་ཨ་ཁ་ཟེར་ཅིག་རང་བཞིན་གྱིས་ང་རང་ཚོ་རང་ཆས་སུ་ཡོད་རེད་བ། ད་དེ་empathy ཟེར་གོ་གདུང་སེམས་རེད་བ། ད་གདུང་སེམས་དེའི་ཐོག་ནས་ཨ་ནི་གདུང་སེམས་དེ་སྐྱེ་ཡོང་དུས་ཀྱི་ལམ་སང་བསམ་བློ་མ་བཏང་ད་བཏང་དགོས་ཡ་ཞིག་ཡོད་མ་རེད། ལས་རོགས་པ་བྱེད་གར་འགྲོ་གི་རེད་བ། ད་འདི་མི་ཡི་གི་ཐུན་མོང་མ་ཡིན་པའི་གང་ལྟར་ཁྱད་ཆོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་མི་ཙམ་མ་རེད། ཨ་ནི་དུད་འགྲོའི་ནང་ལོགས་འགའ་ཤས་ལ་ཡོང་གི་འདུག་བ། ད་འདིའི་ཐོག་ལ་ཚན་རིག་པ་སྡེ་ཚན་མང་པོ་ཅིག་ནས་ཞིབ་འཇུག་བྱས། ད་སྐུ་མདུན་ནས་སྔས་མ་བཀའ་གནང་གི་ཡོད་རེད། ད་ཕྱིས་སུ་ཨ་ནི་ཚན་རིག་པ་སྡེ་ཚན་མང་པོ་ཅིག་ནས་ཞིབ་འཇུག་བྱས་ཏེ་གང་ལྟར་སྤྲེའུ་གི་རིགས་ལ་ཡ་སྤྲེའུ་གི་བྱ་སྤྱོད་དང་རྣམ་འགྱུར་ལ་དཔྱད་པ་བྱེད་མཁན་གྱི་སྡེ་ཚན་གཅིག་སྤུ་གུ་ཆུང་ཆུང་ལ་ཡ་ཨ་ནི་སྤྱོད་པ་བྱེད་སྟངས་དང་བསམ་པ་འཁྱེར་སྟངས་དང་ཨ་ནི་ཕན་པའི་རང་བཞིན་དང་གནོད་པའི་རང་བཞིན་ལ་ཡ་ཨ་ནི་ཅིག་ཁོ་ཚོ་དགའ་མ་དགའ་དང་དེ་འདྲའི་གི་དཔྱད་པ་བྱེད་མཁན་སྡེ་ཚན་གཅིག་ད་དེ་ནང་བཞིན་གྱི་ཚོང་འབྲེལ་གྱི་སྡེ་ཚན་ནང་ལོགས་ནས་གང་ལྟར་ཅིག་དེ་ཀླད་པ་ལ་བརྟག་དཔྱད་བྱས་བྱས་ཨ་ནི་ཚོང་རྒྱག་ཡ་གི་མི་ཚོ་ཕན་ཚུན་གྱི་འབྲེལ་བའི་ཐོག་ལ་གང་འདྲ་ད་དེ་ཚོ་སྡེ་ཚན་མང་པོ་ཅིག་གི་ཐོག་ནས་དེ་ཡོང་དུས་ག་ལ་དངོས་སུ་རང་གི་ཁོ་རང་ཚོའི་རྩོམ་སྒྲིག་བསྒྲིགས་བྱས་པའི་ནང་ལོགས་ལ་ཡ་སྐུ་མདུན་གསུངས་པ་བདེན་པ་རེད་ཤག་ཟེར་བྱས་བྱས། ག་ད་ཅིག་ཚན་རིག་པ་ག་ད་དུས་ཚོད་བརྒྱ་ཆ་90ཁོ་རང་ཅིག་ནང་པ་མ་རེད་བ། རེད་པ། མ་རེད་དེ་ཡིན་ནའི་ད་སྐུ་མདུན་ནས་མང་པོ་ཅིག་བཀའ་གནང་པ་ཡིན་ཙང་ཨ་ནི་དེ་ཚོའི་ཐོག་ལ་དམིགས་བསལ་དོ་སྣང་བྱས་བྱས་ཨ་ནི་གཞི་ནས་ད་ལྟའི་དུས་ཚོད་ལ་ད་ནི་biology evolutionary theories ལབ་ཀྱི་རེད། ད་དེ་སྐྱེ་དངོས་བྱུང་རིམ་གྱི་ལྟ་བ་ཟེར་གྱི་རེད་བ། ད་ཁོ་རང་རང་འགྱུར་བ་འགྲོ་གི་ཡོད་རེད། ད་དེ་འགྱུར་བ་འགྲོ་ད་ལྟ་དཔེ་ཆ་ཚང་འགྱུར་བ་ཐེབས་ཡོད་མ་རེད། ད་རྩོད་པ་རྩོད་བཞིན་པ་རེད། རྩོད་པ་རྩོད་བཞིན་པ་ད་དེ་གས་དེ་སྐུ་མདུན་གྱི་ཐུགས་རྗེ་ག་ནས་མཛད་རྗེས་ཆགས་བསྡད་ཡོད་རེད། དེ་སྔ་ཡིན་ཙང་ད་ལྟ་2010ལ་ཡིན་པ་ཡོད། ད་ལྟ་དེ་རྒྱལ་སྤྱིའི་ད་ནི་ཀླད་རྩ་རིག་པའི་ཚོགས་འདུ་ཚོགས་ཆེན་ཚོགས་པའི་སྐབས་དེ་ག་ད་སྐུ་མདུན་ག་ད་དམིགས་བསལ་གསུང་བཤད་གནང་མཁན་དེ་འདྲ་ཞུ་སོང་། དབུ་འབྱེད་ཀྱི་ད་དེ་ཨ་ནི་ཚན་རིག་པ་དེ་དུས་14000ཙམ་ཞིག་སླེབས་འདུག་ཨ་ནི་ཁོ་རང་ཚོ་ད་ནི་དེ་གོ་སྒྲིག་བྱེད་མཁན་ཚོ་མཉམ་པོ་ང་སྐད་ཆ་བྱུང་། ཁོ་ཚོས་ཟེར་གྱི་འདུག་ད་དུས་རྒྱུན་ ཚན་རིག་པ་ཚན་རིག་གི་ད་ཚོགས་འདུ་ཆེ་ཁག་དེ་འདྲ་ཚོགས་པའི་སྐབས་ལ་ཡ། དེ་སྒོ་འབྱེད་ཀྱི་གསུང་བཤད་ལ་ཡ་ཚན་རིག་པ་དྲག་ག་དེ་ཚོ་མང་པོ་ཡོང་གི་མ་རེད། དངོས་གཞི་ཁོ་རང་ཚོ་སྐད་ཆ་བཤད་པའི་སྐབས་དེ་ཡོང་འགྲོ་བཞག་གི་རེད། ད་ལྟ་སྐུ་མདུན་གྱི་གསུང་བཤད་དེའི་སྐབས་དེ་ཨ་ནི་དབུ་འབྱེད་ཀྱི་གསུང་བཤད་ལ་ཡ་གང་ལྟར་ཚན་རིག་པ་ཆེ་ཁག་དེ་ཚོ་ཡིན་ནའི་བོད་སྐད་མི་དཀྱུས་མ་ནང་བཞིན་ཅིག་བང་བསྒྲིགས་ནས་ཆུ་ཚོད་2་ཙམ་ཅིག་གང་ལྟར་ཁོང་ལ་ཡ་བང་བསྒྲིགས་བྱས་པའི་བསྡད་ས་བདུན་རག་གང་འདུག་བྱས་སོང་ཟེར། དེ་དཔེ་ཁོ་རང་ཚོའི་ལོ་རྒྱུས་ནང་བྱུང་མ་མྱོང་བ་ཡིན་འདི་འདྲས་ཟེར་གྱི་འདུག་དེ་ཙང་ད་དེ་ཚན་རིག་པ་མང་པོ་ཅིག་དངོས་གནས་དྲང་གནས་ཅིག་ད་བློ་གཟུ་བོར་གནས་པའི་ཚན་རིག་པ་མང་པོ་ཅིག་གིས་སྐུ་མདུན་ལ་ཡ་ཞེ་དྲག་དེའི་ཐོག་ནས་ཁོང་ཚོ་ཡིད་སྨོན་ཞུ་གི་ཡོད་རེད། ཨ་ནི་བཀའ་དྲིན་རྗེས་དྲན་ཞུ་གི་ཡོད་རེད། ད་དེ་སྐུ་མདུན་ཚན་རིག་པ་ད་མ་རེད་དེ། ཡིན་ནའི་ཚན་རིག་པ་ནང་བཞིན་གྱི་དགོངས་པ་བཞེས། ཨ་ནི་ཚན་རིག་གི་ཤེས་བྱ་ཡར་རྒྱས་བཏང་ཡ་ལ་ཡ་གང་ལྟར་ཅིག་སྐུ་མདུན་གྱི་ཐོག་ནས་ཤུགས་ཆེན་པོ་གནང་ཡོད་རེད་བ། ཨ་ནི་ལྷག་པར་དུ་སེམས་དང་སྲོག་གི་ཨ་ནི་ཚོགས་པའི་བརྒྱུད་ནས་ད་སྐུ་མདུན་བགྲོ་གླེང་ད་20་རྩ་གྲངས་གནང་ཡོད་རེད། ད་དུས་ཚོད་སྤྲད་དུས་ལ་ཡ་ཨ་ནི་གང་ལྟར་ཚན་རིག་པ་ཚོ་གི་གང་ལྟར་ག་དུས་ནས་བསམ་བློ་བཏང་སྟངས་དེ་གུ་ཡངས་རུ་ཕྱིན་ཡ་དང་རྒྱ་ཆེ་རུ་བཏང་ཡ་དང་། ཨ་ནི་སེམས་ཁམས་རིག་པའི་ཐོག་ལ་ཡ་ཨ་ནི་དེ་སྔ་ཆ་བཞག་པ་ཡིན་ན་སེམས་ཁམས་ད་སེམས་སེམས་ཁ་ནས་ལབ་པ་ཙམ་མ་གཏོགས་ཀླད་པ་མ་གཏོགས་ཁྱེད་ཚོ་སྐད་བཤད་ཡོད་མ་རེད་བ། ད་ད་ལྟའི་དུས་ཚོད་ལ་གཞི་ནས་བློ་སྦྱང་ཡས་ཀྱི་ཐབས་ཤེས་དེ་གི་ནང་པའི་ནང་ཚུར་ལེན་ཡས་གོ་སྐབས་ཡོད་པ་ཡིན་ཙང་ད་ཀླད་པ་མཉམ་པོ་ལ་སེམས་ཀྱི་སྐད་ཆ་བཤད་ཀྱི་ཡོད། ད་དེ་ཡང་སྐུ་མདུན་གྱི་མཛད་རྗེས་ཆགས་ཀྱི་ཡོད་རེད། ཐ་མ་དེ་རྡོ་རྗེ་ལགས་ད་ང་ཚོ་འདུག་བྱས་དེ་ཐུགས་བྲེལ་ཆེན་པོ་ཡོད་རེད། དེ་ནས་དུས་ཚོད་ནང་ཨ་ནི་ཀུན་གླེང་ལ་ཡ་འདུག་བྱས་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ནང་ནས་ད་ཅིག་དུས་ཚོད་གཉིས་པའི་སྒང་ལ་འདུག་བྱས་ང་ཚོ་བཀའ་འདྲི་ཞུ་བའི་གོ་སྐབས་གནང་བ་དེ་བསྐྱར་དུ་ངས་ཐུགས་རྗེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་དེ་གོ་སྐབས་བྱུང་བ་དེ་དཔེ་དགའ་པོ་བྱུང་། ངས་ཟིན་ད་ལོ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་དགུང་གྲངས་80་ཐམ་པ་ཕེབས་པའི་དེ་ལོ་གཅིག་འཁེལ་གྱི་ཡོད་དུས་ག་ལ་ང་རང་ཚོ་ཅིག་ག་ད་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་རིགས་ཅིག་རེད། ལྷག་པར་དུ་ཨ་ནི་ག་ད་ཅིག་བོད་བརྒྱུད་ནང་བསྟན་གྱི་དར་སའི་ད་སྤྱི་ཚོགས་མི་ཚང་མ་ད་ལོ་རྒྱུས་ཀྱི་ཐོག་ནས་ག་ད་ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་རྒྱལ་བ་སྐུ་ཕྲེང་རིམ་བྱོན་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་མི་ཆགས་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་སྔས་མ་ལོ་རྒྱུས་དང་མ་འདྲ་བ་ནང་པ་མེད་ནའི་ག་ད་ས་ཡ་མང་པོ་ཅིག་སྐུ་མདུན་ལ་ཡང་ཡིད་སྨོན་ཞུ་གི་ཡོད་རེད། ད་དེ་ཚོའི་ཐོག་ནས་ང་རང་ཚོ་བོད་པ་ཚོ་ཡིན་ནའི་ཡང་སྐུ་མདུན་བོད་པ་ཡིན་ཙང་ང་རང་ཚོ་བོད་རིགས་གཅིག་པ་ཡིན་དུས་ག་ལ་ཡང་སྤོབས་པ་བྱེད་ཡ་ཅིག་དང་དགའ་བ་སྒོམ་ཡ་ཅིག་གོ་སྐབས་ཅིག་ཆགས་བསྡད་ཡོད་དུས་ག་ལ་ད་ངས་ད་ལན་འདི་གོ་སྐབས་ཟིན་བྱས་ང་རང་ཚོ་ད་བོད་པ་ཚང་མ་ལ་ཡང་ཅིག་སོ་སོ་བོད་པ་ཡིན་བསམ་པའི་སྐུ་མདུན་བོད་པ་རེད་ང་ཡང་བོད་པ་ཡིན་བསམ་པའི་སྤོབས་པ་བྱེད་ཡ་ཅིག་དང་། ཨ་ནི་ད་ལོའི་ལོ་དེ་ད་དགུང་གྲངས་80་ཐམ་པ་ཕེབས་ཀྱི་ཡོད་པ་ཡིན་ཙང་དེ་ལ་ཡང་དམིགས་བསལ་གྱི་ད་ག་ནི་སྐུ་མདུན་གྱི་བཀའ་དྲིན་རྗེས་དྲན་ཞུ་ཡ་དང་། ཨ་ནི་སྐུ་མདུན་ལ་དངོས་གནས་དྲང་གནས་ཅིག་ཅི་ཐུབ་ཐུབ་ཀྱི་ག་ད་ཅིག་གསོལ་བ་སྨོན་ལམ་བཏབ་བྱས་སྐུ་མདུན་སྐུ་ཚེ་རིང་པོ་བཞུགས་ཡ་དང་། ད་ལན་འདི་གོ་སྐབས་ཟིན་ཐུབ་པས་ན་སོ་སོ་སྒེར་གྱི་ཆ་ནས་ཆ་བཞག་པས་ན་བསོད་ནམས་བསགས་ཡ་གི་གཞི་ཆགས་ཀྱི་ཡོད་རེད། བླ་མའི་ཚེ་སྒྲུབ་ཀྱི་ཆགས་ཀྱི་ཡོད་རེད། ཨ་ནི་སྒེར་གྱི་ཆ་ལ་ཆ་བཞག་པས་ན་ག་ད་ཅིག་སྐུ་མདུན་ལ་ཡ་ཇི་ཙམ་གྱི་ག་ད་ཡིད་སྨོན་ཞུས་གསོལ་བ་སྨོན་ལམ་བཏབ་བྱས་པས་དེ་ཚོས་སོ་སོའི་མི་ཚེ་ནས་ག་ད་ཕྱུག་པོ་ཡོང་ཡ་ཅིག་དང་སྐྱིད་པོ་ཡོང་ཡ་ཅིག་ཏན་ཏན་དེ་ཆགས་ཀྱི་ཡོད་རེད། ད་ང་རང་སྒེར་གྱི་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད། དེ་ཙང་ད་ལན་ངས་གོ་སྐབས་ཟིན་བྱས་ཚང་མ་ལ་ཡང་དེ་འདྲ་ཞིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། གོང་དུ་བཅར་འདྲི་ཞུ་ས་ནི་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡིན་པ་དང་། ད་གོང་དུ་ངོ་སྤྲོད་བྱས་པ་ལྟར་བཅར་འདྲི་དེ་ནི་ཉེ་ཆར་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁའི་ནང་གི་འཕྲིན་གཏོང་ཁང་དུ་བཅར་འདྲི་བྱས་པ་ཞིག་ཡིན། ད་དེ་བཞིན་དུ་ཡང་གསལ་བསྒྲགས་ཞུ་རྒྱུ་ཞིག་ལ། ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དགུང་ལོ་80་ཐམ་པ་ཧྲིལ་བོར་བཞེས་པའི་ཉིན་ཏེ་ཕྱི་ཟླ་6་པའི་ཚེས་21་གི་ཉིན་བཞུགས་སྒར་རྡ་རམ་ས་ལ་རུ་བརྟན་བཞུགས་རྒྱས་པ་བསྟར་འབུལ་གྱི་བྱེད་སྒོ་ཆ་ཚང་ཞིག་ཨ་རིའི་རླུང་འཕྲིན་ཁང་གི་དམིགས་བསལ་གྱི་ཀུན་གླེང་ལས་རིམ་ནང་དུ་ཐད་གཏོང་བྱ་རྒྱུ་ཡིན་པས་རྣམ་པ་ཚོས་དུས་ཐོག་ཏུ་གཟིགས་པར་ཞུ། གྱ་སྟོན་བརྟན་བཞུགས་ཀྱི་ལེ་ཚན་དེ་ནི་བོད་ནང་གི་ཕྱི་ཟླ་6་པའི་ཚེས་21་སྟེ་གཟའ་ཉི་མའི་ཉིན་གྱི་ཞོགས་པའི་ཆུ་ཚོད་10་གི་སྟེང་འགོ་ཚུགས་རྒྱུ་ཡིན་པ་དང་། རྒྱ་གར་གྱི་སྔ་དྲོ་དུས་ཚོད་7་དང་ཕྱེད་ཀ་ནས་འགོ་འཛུགས་པ་ཡིན། དེ་བཞིན་དུ་དྲ་ལམ་བརྒྱུད་ནས་ལྟ་མཁན་རྣམས་ཀྱིས་ཐད་གཏོང་གི་དུས་ཚོད་དེ་གི་སྟེང་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་གི་དྲ་གནས་སུ་ཐད་ཀར་དུ་ལྟ་ཐུབ། བརྟན་བཞུགས་བསྟར་འབུལ་ཐད་གཏོང་གི་དུས་ཚོད་དེ་ཨ་རིའི་ནང་གི་ཕྱི་ཟླ་6་པའི་ཚེས་20་ཐམ་པ་སྟེ་གཟའ་སྤེན་པའི་ཉིན་གྱི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ས་ཁུལ་གྱི་དགོང་མོ་དུས་ཚོད་10་གི་སྟེང་ཡིན། དེ་ལྟར་གཟིགས་པ་དེ་ལ་ཐུགས་རྗེ་ཆེ། ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་ཕྱི་ཟླ་6་པའི་ཚེས་21་གི་ཉིན་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་དང་སྐུའི་གྱ་སྟོན་གྱི་མཛད་རིམ་ཁག་དང་སྟ་གོན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཉིན་དེ་གའི་དམིགས་བསལ་ལས་རིམ་གྱིས་ངོ་སྤྲོད་ཞུ་རྒྱུ་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།